དགའ་ས་ལྡན་པའི་ལྷ་ས་གྲོང་ཁྱེར་ཁྲེང་ཀོན་ཆུས་ཀྱི་གཟིགས་མོ་ལྷན་རྒྱས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་སྦྲུལ་ལོ་གསར་དུ་ཚེས་པ་ཡིས། བཀྲ་ཤིས་དགའ་སྟོན་ཡུལ་ལུང་ཀུན་ལ་ཁྱབ། བཀྲ་ཤིས་བྱ་བ་བཟང་པོའི་གཏམ་བཟང་གིས། བཀྲ་ཤིས་རྟགས་མཚན་བཟང་པོའི་བཀྲ་ཤིས་ཤོག། བཀྲ་ཤིས། བཀྲ་ཤིས། བཀྲ་ཤིས་དོན་གྲུབ་གཟིགས་བྱུང་ངས། ད་ཁྱེད་རང་ག་རེ་གསུང་གི་ཡོད་ད། ངས་ཟེར་ན་བཀྲ་ཤིས་ལོ་གསར་བཞག་པའི་མཚམས་འདིར་ཁྱེད་རང་གིས་བཀྲ་ཤིས་པ་དང་དོན་གྲུབ་པའི་རྣམ་པ་གཟིགས་བྱུང་ངས་བྱས། འོ་དེ་དེ་ད་མཐོང་གོ་བྱུང་། བཀྲ་ཤིས་ལོ་གསར་ཤར་བའི་རྣམ་པ་དེ་ཡུལ་ལུང་ཀུན་ལ་ཁྱབ་པ་དང་བཀྲ་ཤིས་རྟེན་འབྲེལ་འགྲིག་པའི་རྟགས་མཚན་བཟང་པོ་ལྷན་རྒྱས་ཚོའི་ཞལ་རས་ནས་མངོན་གྱི་འདུག་ག། ད་ག་རང་རེད། འདིའི་མིང་ལ་བཀྲ་ཤིས་སོང་ན་དོན་གྲུབ་ངེས་རེད་ཟེར་བ་རེད། རྒྱ་སྐད་ནས་བཤད་སོང་ན་བཀྲ་ཤིས་在的话དོན་གྲུབ没问题ཟེར། རེད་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 རེད། བྱས་ཙང་དེ་རིང་བཀྲ་ཤིས་པའི་ཉིན་མོ་དེ་ཡ་ང་རའི་རྣམ་པ་ལྷན་རྒྱས་ལ་གསུང་བཤད་ཅིག་ཕུལ་ན་ག་འདྲ་འདུག་གས། ཡག་པོ་འདུག་ལ། ཐུགས་རྗེ་གནང་། བཀྲ་ཤིས། གསུང་བཤད་ཁྱེད་རང་གཅིག་པོ་ཕུལ་ན་སྙན་པས། ཁྱེད་རང་གསུང་ཡས་བྱས་ན། ང་གཉིས་མཉམ་དུ་ཕུལ་ན་འདུག། ང་གཉིས་མཉམ་དུ་ལ། ཨོ། ཡོང་མ་རེད་པས། ཡོང་གི་རེད། ཡོང་ན་གད་མོ་ཤོར་ཡ་ག་རེ་རེད། ཨ་ལེ་ད་བྱས་ན་མཉམ་པོ་ཡིན་ད། ཡིན་ད་ཡིན་ད་ཡིན་ད། ངས་གཞུག་དེ་བཏང་ན་ཤོག་ཨ། ལགས་སོ་ལགས་སོ་ལགས་སོ། བཀྲ་ཤིས་ལ། ཏ་ར་ཏང་ཏང་ཏ་ར་ཏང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 ་། བཀྲ་ཤིས་ལ་ནི། ཏ་ར་ཏང་ཏང་ཏང་། སྐྱིད་པའི་ལ་ནི། ཏ་ར་ཏང་ཏང་ཏང་། ཉི་མ་ལ། ཏ་ར་ཏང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 ་། ང་འགྲམ་ཉེ་རེད་པས། ཨ་ནི་ག་འདྲ་ཞིག་བཏང་བ་རེད་ད། ཨ་ཙི་ཚིག་ཡོད་པ་ཅིག་མཉམ་དུ་བཏང་གནང་ད། ཨ་ལེ། ཁྱེད་རང་ལ་ཚིག་ཡོད་པ་ཅིག་ལ། ཨོ་ཨོ་ཨོ། ལགས་སོ་ལགས་སོ། ད་ཅི་ཡིན་ད་ཡིན་ད། ཡིན་ད་ཡིན་ད། གཞས་གསར་པ་ཞིག་ད། ཡུལ་དེ་ཕྱུག་པོ་གཞུང་ལ་སྐལ་བ་བཟང་སོང་ལ། ཙང་ཙང་ཙར་ཙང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 ་ཙར་ཙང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 ་། ཞིམ་པའི་མཆོད་ཆང་མཆོད་དང་སྐལ་བ་བཟང་སོང་ལ། བཟང་སོང་ལ། ཙང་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 ། ང་བབ་ཆ་ཆགས་པ་རེད་ཡ། ཨ་ཙི་ཁྱེད་རང་རྙོག་དྲ་ཚ་པོ་རེད་དེ་ག་རེ་རེད་ད། ཨ་ཙི་ད་ཡག་པོ་ཞིག་ད། ཡོ་ཡོ་ཡོ། ད་བྱས་ན་ཁྱེད་རང་ལ་ཚིག་ཡོད་པ་ཞིག་ད། ད་ཡིན་ད་ཡིན་ད། འོ་ད་རེད་ཡིན་ད། འོ་ནས་ད། གཙང་ཆེན་ཤར་ལ་རྒྱུག་ཡ་བཙན་ཁ་གཞིས་ཀ་གནམ་ལ་ཤར་ལོ། ད་ང་བོང་གུ་རེད་པས་ད། ཨ་ཙི་མི་དེ་རྙོག་དྲ་ཚ་པོ་དེ་ག་རེ་རེད་ད། ད་ང་ཁྱེད་རང་དང་མཉམ་དུ་གཞས་བཏང་ཐུབ་མི་འདུག། ང་ཁྱེད་རང་དང་ཁ་ཁ་ཅིག་ཡིན། ཡོང་ང་། ང་ལ་ཨ་ཙི་ཁྱེད་རང་ཚོ་དེ་རེད་མོ་གོ། ང་ལས་ཁྱོ་ག་ད་ག་རེ་ཤེས་འོ་རེད་ད། ག་རེ་ཤེས་འོ་རེད་པས། ཡོང་ང་ཡོང་ང་ཡོང་ང་། ད་བྱས་ན་ང་གཉིས་དངོས་གནས་དྲང་གནས་ཀྱི་གཞས་ཡག་པོ་ཅིག་བཏང་བྱས་ཁྲེང་ཀོན་ཆུས་ཀྱི་མང་ཚོགས་ལྷན་རྒྱས་ལ་ཅིག་ཕུལ་གྱི་ཡིན་ད། ད་གཞས་བཏང་གནང་བ་མ་རེད། ག་ན། ཁྲེང་ཀོན་ཆུས་ཀྱི་མང་ཚོགས་ལྷན་རྒྱས་གཞས་གསན་བྱས་བཞུགས་ནོ་ཡོད་མ་རེད། འོ་ཙི་ག་རེ་ཡིན་ན་མི། དེ་ཤག་ང་ཚོ་ཁྲེང་ཀོན་ཆུས་ལ་ཡ་ཁོར་ཡུག་བཅོས་སྒྲིག་གི་ལས་ཀ་དེ་ཚ་ཚ་འུར་འུར་གནང་གི་ཡོད་རེད་པ། ཨ་རེད་རེད་རེད། ཁོ་རང་ཚོ་གཞས་ཉན་ལོང་ག་པར་ཡོད་རེད་ནི། དངོས་གནས་རེད་ཤག། དེ་ཤག་ལྷ་སའི་ས་ཆ་ག་ས་ག་ལ་ཁོར་ཡུག་བཅོས་སྒྲིག་བྱས་བྱས་ཚ་ཚ་འུར་རང་རེད་འདུག་ག། ཁྱེད་རང་གིས་ག་འདྲས་གཟིགས་བྱུང་ངས། ངས་མིག་གིས་མཐོང་བྱུང་། ང་འདི་སྣ་ཁུང་གིས་མཐོང་བ་རེད་བསམ། ག་རེ་གསུང་གི་ཡོད་རེད་པས། ངས་མིག་ངོ་མས་མཐོང་བ་གང་ཞིག་ལ་དེ་ཤག་བརྙན་ཐུང་ནང་ཁུལ་དུ་བྱ་གཞག་འདི་འདྲའི་སྤེལ་བ་དང་ལྷག་པར་དུ་མང་ཚོགས་མང་པོ་ཅིག་ལ་བཅར་འདྲི་ཞུས་པ་མཐོང་བྱུང་བྱས། རྒན་ལགས། ཨོ། བརྙན་ཐུང་ནང་བཅར་འདྲི་ཞུ་མཁན་དེ་ང་རེད་ད། བཅར་འདྲི་ཞུ་མཁན་ཁྱེད་རང་ཡིན་པས། ཨོ། ང་ག་རེ་ཆོག་རེད། གལ་ཏེ་གནང་གི་མ་རེད། སྐུ་ཚེ་ཞུ་སྐུ་ཚེ་ཞུ། ཁྱེད་རང་གིས་མང་ཚོགས་ལ་བཅར་འདྲི་གནང་རྗེས་མང་ཚོགས་ཀྱིས་གསུངས་པའི་བཀའ་མོལ་འདི་ཚོའི་ཐོག་ནས་ཁྲེང་ཀོན་ཆུས་ཀྱི་ཁོར་ཡུག་བཅོས་སྒྲིག་གི་བྱ་གཞག་ལ་གྲུབ་འབྲས་ཆེན་པོ་ཐོབ་པ་དང་གདེང་འཇོག་ཆེན་པོ་གནང་བ་མཚོན་གྱི་འདུག་ག། རེད་རེད་རེད། འོ་རེད་རྒན་ལགས། ངས་མང་ཚོགས་ལ་བཅར་འདྲི་ཞུས་པའི་རྣམ་པ་འདི་ང་གཉིས་ཀྱིས་དེའི་ཆེད་འཁྲབ་ན། དེའི་ཆེད་འཁྲབ་ན་ལ། ཨོ། ཡོང་ང་ཡོང་ང་ཡོང་ང་། ཁྱེད་རང་བཅར་འདྲི་གནང་མཁན་རེད་པ། འོ་རེད་པ། ངས་མང་ཚོགས་ཀྱི་ཚབ་བྱས། རེད་རེད་རེད། ད་ཆ་ཡིན་ད། ད་ཆ་ཡིན་ད། ཡིན་ད་ཡིན་ད་ཡིན་ད། ལྷན་རྒྱས་ཚོ། ང་ཚོ་ཁྲེང་ཀོན་ཆུས་ཀྱི་ཁོར་ཡུག་བཅོས་སྒྲིག་གི་ལས་ཀའི་ཐོག་ཡ་གྲུབ་འབྲས་ག་འདྲས་ཐོབ་ཡོད་མེད་ང་ཚོ་མང་ཚོགས་ཚོ་ལ་ཡ་བཅར་འདྲི་ཞུ་གི་ཡིན། སྤོ་ལགས་སྐུ་ཁམས་བཟང་། སྤོ་མེད་རྨོ་ཡིན། ག་ལེ། རྨོ་ལགས་སྐུ་ཁམས་བཟང་། ཁམས་བཟང་བུ། བཅར་འདྲི་ཞུས་ན་འགྲིག་གི་རེད་པས། འགྲིག་གི་རེད། ག་རེ་ག་རེ་བྱེད་དགོས་རེད་ད། ཁྱེད་རང་ག་ནས་ཕེབས་པ། ཕ་ཙི་ནས་ཡོང་བ་ཡིན། ག་པར་ཐད་མཁན་ཡིན་པ། ཕ་ས་ག་འགྲོ་མཁན་ཡིན། ཁྱེད་རང་གི་སེམས་གཏིང་གི་མྱོང་ཚོར་གསུངས་གནང་དང་། སེམས་གཏིང་གི་མྱོང་ཚོར་བཤད། ཨོ། ཡོ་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 ཡོ། ཡོ་ད་སེམས་གཏིང་གི་མྱོང་ཚོར་རང་ཡིན་བུ། ཁྱེད་རང་གིས་བཀའ་མོལ་ཚིག་གཅིག་གསུངས་མ་སོང་ང་། ག་རེ་ཟ་ནི། ང་ག་རེ་བཤད་པ་རེད། མ་འགྲིག་པ་ང་ག་རེ་བཤད་པ་རེད་ད། འོ་རེད། འདུག་སེ་ཡིན་ལེ། ད་ང་ཚོ་དེ་ཤག་ནས་ཁྲེང་ཀོན་ཆུས་ཀྱི་ཁོར་ཡུག་བཅོས་སྒྲིག་གནང་གི་ཡོད་རེད་པ། ཨོ་རེད་རེད་རེད། དེའི་སྐོར་ལ་ཡ་མྱོང་ཚོར་གསུངས་གནང་དང་ཟེར་ངེས་ཡིན། དེའི་སྐོར་མྱོང་ཚོར་ཨེ། ཨོ་ཨོ་ཨོ། ཡ་འགྲོ་ད། ཕ་གི་ཇ་ཁང་དེ་ཅིག་འགྲོ། ཤོག་ཤོག། མ་ལ་མ་ལ། ངས་ཉི་མ་ཉིན་གང་བཤད་གོ། ཤོག་ད་ངས་སྐད་ཤོག་ཉན་གོ་ག་རེ། མ་རེད་མ་རེད་མ་རེད་མ་རེད། ང་ཡ་དུས་ཚོད་མང་པོ་དེ་འདྲ་ཡོད་མ་རེད། ཨ་ལེ་ཨོ། ཁྱེད་རང་གིས་བཀའ་མོལ་མདོར་བསྡུས་ཤིག་གསུང་རོགས་གནང་། ཡོང་ང་ཡོང་ང་། ད་ཁོར་ཡུག་བཅོས་སྒྲིག་བྱས་བྱས་ང་རང་ཕན་ཐོགས་ཤོས་དེ་བཤད་གི་ཡིན་ད། ཨོ་འདི་གསུང་རོགས་གནང་། ད་སྔོན་མ་ང་སྡོད་སའི་ཁང་པའི་གཡས་གཡོན་དུ་བ་རྦད་དེ་ཐལ་ལ་རེད། ལགས་སེ། དུག་ལོག་ད་གད་སྙིགས་དེ་ག་ས་ག་ལ་གཡུག་བྱས་ད་ཇི་སྙེད་དེ་སྙེད་ཡོད་མ་རེད་ཚོར་ར་ལ། ལགས་སེ་ལགས་སེ། འོང་བྱས་པའི་མི། ཉི་མ་གཅིག་ཁྲེན་ཀོན་ཆུས་ཀྱི་དབུ་ཁྲིད་དང་ལས་བྱེད་པ་ཁོ་ན་གཅིག་ཕེབས་སོང་ང་། ལགས་སེ། ཨོ་ཙི་དཔེ་སྲིད་དོ་མེད་ད། ཉི་མ་ཁ་ཤས་ཅིག་གི་ནང་ཁུལ་ལ་འདི་གའི་ཡོངས་རྫོགས་གཙང་རྐྱང་བཟོས་གནང་སོང་ད། ལགས་སེ་ལགས་སེ་ལགས་སེ། ལ་ཁ་ཅིག་དང་བེ་ལ་ས་ལ་ཁ་དེ། གད་སྙིགས་འདི་གའི་གཙང་མ་གཙང་རྐྱང་བཟོས་བྱས་དངོས་གནས་ཡིན་ཡག་པོ་ཞེ་པོ་བཟོས་གནང་སོང་ང་། ལགས་སེ་ལགས་སེ་ལགས་སེ་ལགས་སེ། ད་ངས་དེ་ཡ་ཁྲེན་ཀོན་ཆུས་ཀྱི་དབུ་ཁྲིད་ལྷན་རྒྱས་དང་ལས་བྱེད་པ་ལྷན་རྒྱས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། ཨོ་བུ། ཁྱེད་རང་གིས་བཅར་འདྲི་དང་ལེན་གནང་བ་ཐུགས་རྗེ་གནང་ཞུ་ཡ་ཡིན། ཡ་ཡ་ཡ། ད་བྱས་ན་ང་འགྲོ་གི་ཡིན། ང་ལས་ཀ་ཡོད། ག་པར་ཐད་མཁན་ཡིན་པ། ད་གིན་ལོག་པ་ཕ་སི་ཐག་འགྲོ་མཁན་བྱས། ཨ་ལེ། ཨོ་རེད་ཨོ་རེད། ཨ་ལེ་ཕེབས་ཨོ། ཡ་ཡ། རྨོ་ལགས་ཀྱིས་བཀའ་མོལ་ཡག་པོ་ཞེ་དྲག་གསུངས་གནང་སོང་། ང་ཚོ་མུ་མཐུད་བྱས་བཅར་འདྲི་ཞུ་གི་ཡིན། རྨོ་ལགས་སྐུ་ཁམས་བཟང་། རྨོ་མེད་སྤོ་ཡིན་བྱས། ཨ་ལེ། སྤོ་དང་རྨོ་ངོ་ཤེས་ཀྱི་རེད་པ། དགོངས་འགལ་མེད་པ་བྱེད། སྤོ་ལགས་བཅར་འདྲི་ཞུ་འགྲིག་གི་རེད་པས། ཨོ་འགྲིག་གི་རེད། ག་རེ་བཤད་དགོས་རེད་པས། སྤོ་ལགས་ཀྱིས་དེ་ཤག་ང་ཚོ་ཁོར་ཡུག་བཅོས་སྒྲིག་གནང་པའི་སྐོར་གྱི་མྱོང་ཚོར་གསུང་རོགས་གནང་། ཨ་ལེ་ཡོ་ཡོ་ཡོ། ད་ཁོར་ཡུག་བཅོས་སྒྲིག་འདི། ཨ་ལེ་འོང་རེད། གཙོ་བོ་ད་འདི་ང་ཚོའི་སྡེ་ཁུལ་ནང་ཁུལ་དུ་བའི་འགྱུར་ལྡོག་དེ་བཤད་དགོས་རེད་པ། འོ་དེ་གསུངས་གནང་དང་འོ། ད་སྔོན་མ་ཡིན་ན་ང་ཚོའི་སྡེ་ཁུལ་ནང་ཁུལ་དུ་བ་མོ་ཊ་ག་ས་ག་ལ་བཞག་འོ། མི་འགྲོ་ས་དང་མོ་ཊ་འགྲོ་ས་གང་གོ་མཉམ་པོ་རྫོགས་འཛིང་བྱས་ད་ཟི་ལིང་ཀུ་ལིང་རེད་ད། ལགས་སེ་ལགས་སེ་ལགས་སེ། ད་དེ་ཤག་མོ་ཊ་མོ་ཊ་བཞག་ས་བྱས། འོ། ཡར་མར་འགྲོ་དུས་མི་མི་འགྲོ་ས་བྱས་བྱས། ལགས་སེ། འགྲོ་ཆབ་བདེ་པོ་ཞེ་པོ་བཟོས་ཤག་བུ། ལགས་སེ་ལགས་སེ། དངོས་གནས་ཡག་པོ་ཞེ་པོ་འདུག་ད་དུང་ལྟོས་དང་། ད་ང་ཚོ་སྡེ་ཁུལ་ནང་ཁུལ་དང་ཕྱི་ལོགས་དུ་གློག་སྐུད་རྫ་རེ་རྫོར་དེ་གི་གཙང་རྐྱང་བཟོས་འདུག་ག་འོ་རེད་ཤག་དངོས་གནས་ཡག་པོ་ཞེ་པོ་བཟོས་ཤག་རེད་ཤག་རེད་ཤག་དེ་ཤག་དེ་དེ་དེ། ད་དུང་ང་ཚོའི་ཁང་པའི་སྒོ་འགྲམ་ལ་བྱ་སྐྱོགས་ཀྱི་གར་ས། གསང་སྤྱོད་སྔོག་དགོས་པས། ལྡེ་མིག་དགོས་པས། སྒོ་ལྕགས་ཕྱེ་དགོས་པས་ཟེར་མཁན་ཤོག་རྩེའི་བྱ་སྐྱོགས་དེ་གི་གང་ག་ལོག་མེད་པ་བཟོས་འདུག་ག་རེད་ཤག་རེད་ཤག་རེད་ཤག་ད་དངོས་གནས་གཙང་མ་ཞེ་པོ་ཡག་པོ་ཞེ་པོ་བྱུང་ཤག་རེད་ཤག་རེད་ཤག་རེད་ཤག་ད་ང་ཚོའི་སྡེ་ཁུལ་གྱི་རྣམ་པ་འགྱུར་ལྡོག་འདི། འདི་དཔེ་ཆ་བཞག་ན། ག་རེ། མི་མདོག་ཉེས་པའི་དུས་ཚོད་རྡོ་དབྱིངས་ཁྲ་བའི་བཟོ་འདྲ་རེད། དེ་ག་རེ་གསུང་གི་རེད། རྣམ་པ་ལ་འགྱུར་ལྡོག་བྱུང་རྗེས་སོ་སོས་སོ་སོ་ངོ་མ་ཤེས་པར་ཆགས་ཤག་རེད་རེད་རེད། བྱས་ཙང་ངས་དེ་ཡང་སེམས་གཏིང་ནས་བུ་རང་ལ་ཐུགས་རྗེ་གནང་ཞུ། རང་ལ་ཐུགས་རྗེ་གནང་ཞུས་ཅིག་ག་རེ་ཆོག་རེད། བྱས་ན་སུ་ཐུགས་རྗེ་གནང་ཞུ་ན་ངེས་པ། ཁྲེན་ཀོན་ཆུས་ཀྱི་དབུ་ཁྲིད་དང་ལས་བྱེད་པ་ཁོ་ན་ཚོ་དང་ཁོར་ཡུག་བཅོས་སྒྲིག་གནང་མཁན་ཚང་མ་ལོག་ལ་ཐུགས་རྗེ་གནང་ཞུ་གིན་ད། རེད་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 རེད། ཁྱེད་རང་ལ་ཐུགས་རྗེ་གནང་ཞུ་གི་ཡིན། ཡོ་ཡོ་ཡོ། ད་འགྲོ་གི་ད་བུ། ལགས་སོ་ལགས་སོ་ལགས་སོ། ཨོ་ཐུགས་རྗེ་ཐུགས་རྗེ་ཐུགས་རྗེ། ཡོ་ཡོ། ཨོ་ལེ། སྤོ་ལགས་ཀྱིས་བཀའ་མོལ་ཡག་པོ་ཞེ་དྲག་གསུངས་གནང་སོང་། ང་ཚོ་མུ་མཐུད་བྱས་བཅར་འདྲི་ཞུ་གི་ཡིན། ད་ལྟོས་ཨ། ཕ་གི་ཨ་ཅག་ཅིག་ཕ་གི། ཧོ་ཙི་ཅོ། ཏ་ལམ་བུ་གི་མ་ག་ད་ག་ཅིག་རེད། ཨ་ཅག་བཅར་འདྲི་ཞུ་འགྲིག་རེད་པས། ག་རེ་བཅར་འདྲི་ཟེར་བ་རེད། ང་དུས་ཚོད་མེད། ཨ་ཅག་ཁྱོག་ཙི་ཞིག་ཁོ་ཅིག་བྲེལ་བ་ཞེ་པོ་ཅིག་བཅར་འདྲི་ཞིག་ད་ཡོང་མ་རེད། ཨ་མ་ཕ་ཕ་ཞིག་ད་ཅོ་ད་ག་རེ་ཟེར་བ་རེད། ཨ་ཅག་སྙིང་རྗེ་པོ་དེ་འདྲས་བཅར་འདྲི་བྱེད་རྒྱུ་མ་རེད། ཕ་ང་ལ་ཨ། ག་རེ་བཤད་པ་རེད། ཨ་ཅག་ཨའོ། དེ་ཤག་ང་ཚོ་ཁྲེན་ཀོན་ཆུས་ལ་ཡ་ཁོར་ཡུག་བཅོས་སྒྲིག་གནང་འདུག་ཨ། ཨོ་རེད། འོ་དེའི་སྐོར་ལ་ཡ་མྱོང་ཚོར་གསུངས་གནང་དང་། དེའི་སྐོར་མྱོང་ཚོར། མྱོང་ཚོར་བཤད་དགོས་མ་རེད་ནི། ཨོ། ད་ལྟ་ང་ཕྱི་ལོགས་མ་འཁྱམ་འགྲོ་མཁན་ཡིན་པ། ཨོ་ཨོ། ཨོ་དེའི་ཐོག་ནས་ཁོར་ཡུག་བཅོས་སྒྲིག་གི་དགེ་མཚན་ཚང་མ་ལ་མཐོང་གི་རེད། ཨ་ལེ་བྱས་ན་མགྱོགས་པོ་གསུངས་གནང་དང་། ང་ད་ལྟ་ཨོ། ཝན་ཏང་ཀོང་ཁྲང་ནང་ལ་ཕྱིན། ཨོ། དུག་ལོག་ཞིག་ཉོས། ཨོ། རུས་ཤིང་ཁ་ཧྥེ་ཞིག་བཏུང་། ཨ་ནི་དུག་ལོག་ང་ཚོ་ཀུན་ཏིང་ལི་འཐེན་བྱས་དང་འཐེན་ཁ་གཡས་ཤིག་འདུག་པ་འཁྱམ་ག་འགྲོ་བར་ད། ཨ་ཅག་རང་འཁྱམ་ཡ་དང་ཁོར་ཡུག་བཅོས་སྒྲིག་འབྲེལ་བ་ག་རེ་ཡོད་རེད། ཅོ་དེ་ག་རེ་ལྐུགས་པའི་ཟུར་འདུག་སྟེ། ཨ་ནི་ཁྲེན་ཀོན་ཆུས་ཀྱི་ཁོར་ཡུག་བཅོས་སྒྲིག་ནང་ཨོ། ཁྲོམ་ར་ཡར་དང་ཁྲོང་རུ་བཏང་ཙང་ཨ་ནི་ང་ཚོ་འཁྱམ་ས་ཆོག་ཏོ་རེད་གོ་ཨར་ད། ཨ་ལེ་རེད། རེད་རེད་རེད་རེད། ཨ་ཕེ་ཨོ་ཨ་ཅག་མཛེས་མ་ལགས། ག་རེ་ལབ་པ། ག་ལེ་ཕེ་ཨོ་ཞུས་པས། སྐད་ཆ་ཞུ་དེ། ཨ་ཅག་མཛེས་མ་ལགས། ཡག་པོ་འདུག་རྫིག་པོ་འདུག་ཁྱེད་རང་ཡིན། དངོས་གནས་ཨ་ཅག་གིས་བཀའ་མོལ་ཆོབ་ཙམ་ཞེ་པོ་གསུངས་གནང་སོང་། ང་ཚོ་མུ་མཐུད་བྱས་བཅར་འདྲི་ཞུ་གི་ཡིན། ཅོ་ཅོ་ཅོ་ཅོ། ག་རེ་བྱེད་ངེས་པ་ད། བཅར་འདྲི་ཞིག་དང་ལེན་གནང་དང་། བཅར་འདྲི་རང་ཡོད་པ་བྲེལ་བ་ཞེ་པོ་ཅིག་དེ་ཁ་པར་ནང་། ཁྱེད་རང་བྲེལ་བ་ག་རེ་ཡོད་པ་ལ། ཨ་ཙི། ཁང་པ་གསར་པ་ཉོས་པ་རེད་པ། ཨོ་ཨོ། དེ། ཅ་ལག་སྐྱེལ་མཁན་ལ་ཚོ་ལྕགས་ཆུ་གསར་པ་སྐྱེལ་མཁན་ལ་ཚོ། ཨོ་ལམ་སེང་ལེན་ག་ཤོག་ཅོ་ཁྱེད་རང་གཟིམ་ཁང་གསར་པའི་ནང་སྤོས་གནང་པས། ཨོ། ཁང་པ་གསར་པའི་ནང་སྤོས་བཞག་ཡོད་ད། ཨོ་ཨོ་ལེ། དེ། ད་དེ་ཤག་ཁང་པ་ཨ། ཨོ་ཨོ། རྒྱ་མཚོ་གི་ཧ་ནི་སྡེ་ཁུལ་དུ་བ་སྤོས་རྗེས། ཨོ་ཨོ། དངོས་གནས་ཁང་པ་གསར་པ་དང་ཁོར་ཡུག་གསར་པའི་ནང་གཞི་ནས་བསྡད་རག་བྱུང་ང་། ལགས་སོ་ལགས་སོ་ལགས་སོ་ལགས་སོ། ད་ང་ཚོ་རྒྱ་མཚོའི་སྡེ་ཁུལ་ཟེར་མིན་ན་ང་ཚོ་ཁང་པ་གསར་བཟོ་བྱས་བང་ཧུ་གའི་ཙའོ་ཟེར་བྱེད་རྒྱུ་དེ་རེད་བ། ད་ག་རང་རེད། རྒྱ་མཚོ་སྡེ་ཁུལ་ད། རེད་རེད་རེད་རེད། ད་སྔོན་མ་ཡིན་སོང་ན་ས་ཆ་དེ་བ་མི་བསྡད་ས་མ་རེད། ཨོ། ཨོ་བ་ཕྱུགས་དང་མི་དང་ཁྱི་དང་བོང་བུ་དང་ཙི་ཙི་དང་གང་པོ་མཉམ་པོ་རེད་ད། ཨ་ལེ། བཟང་པོ་ཞེ་པོ་ཅིག་ཡོད་རེད་ད། ལགས་སོ་ལགས་སོ་ལགས་སོ། འོ་བྱས་པས་སྔོན་མ་ང་ཁང་པ་གོག་ཏོ་འདི་ན་བསྡད་དུས་ཙམ་པ། ཨོ། ཨ་ཅེ་གཙང་སྦྲར་གྱི་བྱ་བ་བྱས་པ་རེད་ད། ཨོ་རེད། ཐོབ་རྒྱག་གོབ་རྒྱག་ཁང་པའི་ནང་དེ་ནས་ཙི་ཙི་ཅིག་ཐོན་ཡོང་བྱས། ཨོ་ཙི། ཨ་ཅེ་ཞིག་ད་ཞེ་ཐག་ཆོད་བྱས་ཨ་ཙི་ཅོ་ཙི་ཙི་འདུག་ཙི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 ་ཟེར་གི། ཨོ་ཨོ། ངས་ད་ག་ཅིག་ལྟ་ག་ཕྱིན་པ་ནི་ཙི་ཙི་པག་ཙི་ཅིག་ཕར་ཕྱིན་ཚུར་ཕྱིན་ཕར་ཕྱིན་ཚུར་ཕྱིན་ཞིག་གི་ཝེ། ཁྱེད་རང་གིས་ག་རེ་གནང་པ། ང་བློ་ཁོག་ཡོད་རེད་པ། ཡོད་རེད་པ། ངས་གཏོང་རྒྱག་གཏོང་ཐེངས་ཤིག་ལ། ཨོ། ཨ་ཅེ་ཕྱི་ལོགས་མ་ཕུད་བཞག་པས། ཨ་ཅེ་ཕྱི་ལོགས། ལོགས་ལ། མ་རེད་མ་རེད་མ་རེད་མ་རེད། ཙི་ཙི་ཕྱི་ལོགས་མར་ཕུད་བཞག་པ་ཡིན་ཟེར། རེད་རེད་རེད་རེད། ཨོ། ད་དེ་འདྲའི་ཙི་ཙི་ད་དེ་འདྲའི་མང་པོ་ཡོད་དུས་ཙམ་པ་གཙང་སྦྲ་འཕྲོད་བསྟེན་དེ་སྤྱིར་བཏང་ཅིག་ལས་ཡོད་ཀྱི་མ་རེད་ད། ཙི་ད་ཞུས་ནས་གང་ཡོང་། ད་དེ་ཤག་ཡིན་སོང་ན་ཁྲེང་ཀོན་ཆུས་ཀྱི་མི་ཨ་ནི་ང་ཚོ་རྒྱལ་ཚོགས་སྡེ་ཁུལ་གྱི་ཁང་པ་ཚོ་གསར་བཟོ་གནང་། ཨོ། གནང་བྱས་མང་ཚོགས་མང་པོ་ཅིག་ཁང་པ་གསར་པའི་ནང་ལ་སྤོ་རྒྱུ་བྱུང་བ་རེད་ད། རེད་ཅོ་རེད་རེད་ཙི་ཏྲ་ཐུགས་རྗེ་གནང་ཞུ་གི་ར། ཨོ་ཅག་ཅིག་ཏོག་ལ་མ་མ་ཤོག་ཏོག་མ་ཤོག་ཧོ་ཏོ་ཧོ་ཏོ་ད་དངོས་གནས་ཅོག་གི་བཀའ་མོལ་འདིའི་ཁྲོད་ནས་ཅོག་ནང་གི་སེམས་ནང་གི་ད་སྤྲོ་སྣང་དེ་ངམ་ངམ་ཤུགས་ཤུགས་ཀྱིས་མངོན་ཡོང་གི་འདུག་ད་ང་ཚོ་ཁོར་ཡུག་བཅོས་སྒྲིག་གནང་པའི་ལས་ཀ་འདི་མང་ཚོགས་མང་པོ་ཅིག་ལ་ཡ་ཁ་ཡོད་ལག་ཡོད་ཀྱི་ཕན་ཞེ་དྲག་ཐོགས་ཡོད་ས་རེད་ཤག་ཕན་ཐོགས་ཡོད་རེད། ཁྱེད་རང་ཕན་ཐོགས་བྱུང་ངས། ཐོགས་བྱུང་ལ་ཕན། དེ། ངའི་ཁང་པ་ཐོག་བརྩེགས་གཉིས་པའི་ཀ་དེ་རྒྱབ་ཀྱོག་གི་ཤེལ་སྒོའི་ཁང་པ་དེ་ཕན་ཐོགས་ཤོས་དེ་བཤིག་རུ་བཅུག་ཤོག་ད་ང་ཕན་ཐོགས་པ་རེད། གནོད་སྐྱེལ་བ་རེད། ཨ་ནི་ཤེལ་སྒོའི་ཁང་པ་དེ་ག་རེ་གནང་ཡིན་པ། ཤ་སྐམ་ས་རེད། ད་ཁྱེད་རང་དེ་ཡང་ཁྲིམས་མཐུན་གྱི་འཛུགས་སྐྲུན་ཡིན་གྱི་མ་རེད་ད། ད་དྲང་པོ་ཞུས་ན། སྔོན་མ་ཁང་པ་འདྲ་ཡོད་མ་རེད། ལགས་སེ། ད་གཡས་གཡོན་མི་གང་ག་ལོག་གི་རྒྱབ་ཙང་ང་རས་ཀྱི་ཨ་ནི་མཉམ་པོ་རྒྱག་ག་བྱས་པ་ཡིན། རེད་རེད། ད་དེ་ད་དེ་ཤག་མི་འདི་གས་ཆ་ཚང་བཤིག་ལྷ་སའི་གྲོང་ཁྱེར་ནང་ཁུལ་གྱི་བརྡ་ཁྱབ་ཚ་རེ་ཚོར་གང་གོ་བཤིག་བྱས་དངོས་གནས་སི་སང་སང་དང་གཙང་ཐིང་ཐིང་བྱས་དུས་ཙམ་པ་ང་ལ་ཡི་བསམ་འཆར་ཁྱོན་ནས་མེད་ད། རེད་རེད་རེད། ད་ཁྱེད་རང་ཚོ་མང་ཚོགས་ཚོས་སྲིད་གཞུང་གི་ལས་ཀ་ལ་ཡ་བསམ་ཤེས་དང་རྒྱབ་སྐྱོར་དེ་འདྲ་གནང་པ་ཡ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཐུགས་རྗེ། དངོས་གནས་ཚང་མ་ལོ་ད་ང་ཚོའི་ཆེད་དུ་རེད་པ། རེད་རེད་རེད་རེད། ད་རང་ལས་བྱ་འགྲོ་གི་ད། ཨ་ཡ་ཅུ་བུ། ཨ་ལེ་ཕེ་ཨོ། ཨ་ཡ་ཅུ། ཨོ་དེ། ཁྱེད་རང་གིས་བཅར་འདྲི་གནང་ཕྱོགས་ཀྱི་མང་ཚོགས་ཀྱིས་གསུངས་པའི་བཀའ་མོལ་དེ་གའི་ཚང་མ་ལོ་སེམས་གཏིང་གི་སྐད་ཆ་རང་རེད་ད། ད་ག་རང་རེད། སྲིད་གཞུང་གི་དམངས་ཕན་ལས་ཀར་ཡང་མང་ཚོགས་ཚོས་ཀྱི་གདེང་འཇོག་ཡག་པོ་ཐོབ་པ་དེ་ནི་གསེར་དངུལ་གྱི་རྟགས་མ་སྤྲད་པ་ལས་ལྷག་གི་རེད། ད་ག་རང་རེད། ད་དེ་ཤག་ལྷ་སའི་གི་ལྷོ་རི་བྱང་རིའི་རྒྱ་ཁྱོན་མུའུ་ཁྲི་3.25ལྷག་ཙམ་སྔོ་ལྗང་ཅན་དུ་གྱུར་ཡོད་རེད་ད། ལྷ་སའི་སྡེ་ཁུལ་རྙིང་པ་124ལ་ལེགས་བཅོས་གནང་པ་དང་རྒྱ་མཚོ་སྡེ་ཁུལ་དང་ཞོལ་སྡེ་ཁུལ་དུ་སྡོད་ཁང་གསར་པ་665མང་ཚོགས་ལ་ཡང་སྤྲད་གནང་ཡོད་རེད། ཁྲེང་ཀོན་ཆུས་ས་ཁོངས་ཀྱི་གཏན་འབེབས་གཉིས་ལས་བརྒལ་བའི་གི་ཨ་ནི་འཛུགས་སྐྲུན་རྒྱ་ཁྱོན་སྨི་ངོས་སྙོམས་གྲུ་བཞི་མ་ཁྲི་30.94ཁྲིམས་དང་མཐུན་པའི་ངང་ནས་བཤིག་པ་རེད་ད། ལྷ་སའི་བར་སྐོར་དེ་རྒྱལ་ཁབ་རིམ་པའི་ཡུལ་སྐོར་སྤྲོ་གསེང་ཁྲོམ་གཞུང་དུ་གཏན་འཁེལ་བྱུང་བ་རེད། དེ། ད་ལྟ་ཁྲེང་ཀོན་ཆུས་ཀྱི་ཁྲོམ་ར་བཀོད་སྒྲིག་ཡག་ག་ད་ལྟ་ཁྲེང་ཀོན་ཆུས་ཀྱི་ཁོར་ཡུག་གཙང་སྦྲ་ལེགས་པ། ད་ཆ་ཁྲེང་ཀོན་ཆུས་ཀྱི་ཁོར་ཡུག་སྔོ་ལྗང་ལྡན་པ། ད་ཆ་ཁྲེང་ཀོན་ཆུས་ཀྱི་རླངས་འཁོར་སྒྲིག་འཛུགས་ལྡན་པ། ད་ལྟ་ཁྲེང་ཀོན་ཆུས་ཀྱི་མིའི་འགྲོ་ལམ་བདེ་བ། ད་ཆ་ཁྲེང་ཀོན་ཆུས་ཀྱི་མང་ཚོགས་ཀུན་སྤྱོད་ཡག་པ། ད་ལྟ་ཁྲེང་ཀོན་ཆུས་ཀྱི་དབུ་ཁྲིད་ལས་བྱེད་པ་མང་ཚོགས་ཚང་མ་ལོག་གིས་ཕྱར་བ་གྲུ་འདེགས་ངང་ནས་ཁོར་ཡུག་བཅོས་སྒྲིག་ཡག་པོ་གནང་ཙང་གྲུབ་འབྲས་བཟང་པོ་ཐོབ་དང་ཐོབ་བཞིན་པའི་སྒང་རེད་ད། མ་འོངས་ཁྲེང་ཀོན་ཆུས་དེ་སྔར་བས་མཛེས་སྡུག་ལྡན་པ་ཡོང་བའི་ཆེད་དུ། ང་ཚོས་མཉམ་དུ་འབད་ཤོག་ཨང་། ཝེ། རྨོ་ཡོང་གི་ཡོད་པས་ད། འོ་ཙི། གནས་ཚུལ་ཛ་དྲག་དེ་འདྲས་རེད། རྨོ་རང་ནི་ལྷོད་ཐོག་རུ་གཏོང་མི། གནས་ཚུལ་ཛ་དྲག་ཨེ། གནས་ཚུལ་ཛ་དྲག་གནས་ཚུལ་ཛ་དྲག་ཨོ་བེ་ཅོ་ཁྲང་རྐྱང་ཉོས་བྱས་ཁྱེར་ཤོག་ད་རྨོ། ང་ནི་ཁ་སྐོམ་བྱས་ཤི་སོང་། ཨོ། ཨ། རོགས་པ་ཨེ། རོགས་པ་ཕ་གའི་ཅོ་ཏེར་སི་ཁ་ཤས་ཤིག་ཏུ་ཐུ་ཐུ་སྐད་རྒྱག་ཨ་ཙི་སྐུ་རྩེད་ཞུས་དོ། ཨ་རྨོ། འདི་ལས་རྨོ་ར་མགྱོགས་ཙམ་ཤོག་དང་། རོགས་པའི་སུ་རེད་དྲན། ངའི་ཨམ་ཕ་དེ་མིང་མིང་བའི་བའི་ཅིག་རེད། ཡོ་ཡོ་རྨོ། ཧོ་མགྱོགས་པོ་ཤོག་ཨ། ཨོ་དེ། ད་ག་ར། ད་ཡིན་ན་རྒྱུན་རིང་པོ་ཅིག་གླིང་ག་བཏང་ཡ་མ་བྱུང་། ཨོ་ཧའི། ཤབ་སེ། ཨ་དེ། ཨ་ཙི་ང་ནི། ད་ལྷན་རྒྱས་ཚོ་གཟིགས་དང་། དེ་ཤ་གླིང་ག་ཞིག་ད་འཚོལ་ག་འགྲོ་གི་མི་འདུག་ག་ལྷ་ས་ཁྲེང་ཀོན་ཆུས་ཀྱི་སྤྱི་གླིང་དེ་ཚོ་གཅིག་ལས་གཅིག་སྐྱིད་པ། གཅིག་ལས་གཅིག་མཛེས་པ། གཅིག་ལས། ཨ་ལ་ཝེ་འོ་ས། ད་རོགས་པ་ས་ཞིག་སྐད་རྒྱབ་ས། ད་ལྟོས་ཨ་རོགས་པ་སོ་སྐྱིད། འོ་རེད་མི། ཀྲ་ཙུང་། ཀྲ་ཙུང་བདེ་སྐྱིད་ཕིག་རེད། ཁ་པར་ཞིག་རྒྱབ་ད། ཨོ་ཧེ། ཝེ། ཀྲ་ཙུང་ལོ་ག་པར་བཞུགས་ཡིན་ནོ་ལ། སྨན་ཁང་ལ་ལ། ལོ། ཨ་ནི་ཁྱུག་ཙམ་ཕེབས་ཡག་དུས་ཚོད་མེད་པས་ལ། དུས་ཚོད་ཞེ་དྲག་མི་འདུག་ལ། ཨ་ལས་ལགས་སེ་ལགས་སེ། ད་འོ་ན་སྨན་བཅོས་ཡག་པོ་བྱས་གནང་ཞིག་ཨ་གཞུག་གུ་སྨན་ཁང་ནས་ཐོན་སོང་ན་ཨ་གླིང་ག་ད་ག་ཐད་དོ་ཨ། ལགས་སེ་ལགས་སེ་ལོ་ལོ། ཨ་ཡ་ད་རོགས་པ་སུ་སྐྱེ། ལག་པ་ཡོད་ཚད་ཀྱི་འཕྲུལ་འཁོར་དང་རྒྱ་ལམ་སྒང་ནས་སྡོམ་ཐག་བཏང་ནས་ཟི་ལིང་ཀུ་ལིར་བཞག་བས། རེད་རེད་མོ། དེ་ཤག་ལག་པ་ཡོད་ཚད་ཀྱི་འཕྲུལ་འཁོར་དང་ཁ་ཡོད་ཚད་ཀྱི་གཞས་བཏང་དུས་མོ་རང་ལས་ཁག་མི་འདུག་མོ། ཧའི་ཀེ། མོ། ཨ། ས་ཆ་ད་ག་རང་རེད་ད། ལོས་སྐྱོན་ད། ང་ཚོ་ཁྲེང་ཀོན་ཆུས་ཀྱི་སྤྱི་གླིང་དེ་ཚོ་གཅིག་ལས་གཅིག་སྐྱིད་པ། ཨོ། གཅིག་ལས་གཅིག་མཛེས་པ། ཨོ། ཉན་དང་། སྒང་གི་བྱིའུ་ཆུང་སྐད་སྙན་པ། ཨོ། འོག་གི་ཆུའི་སྐད་སྙན་པ། ལོས་སྐྱོན། བར་གྱི། ཨོ། སྐད་སྙན་ཤོས་ད། འདི་མེད་འགྲོ། རང་རང་རེད་མོ། ཡ། ཨ་ཧེ། ཀམ་པེ། ང་དེ་ཆུ་གྲང་མོ་ཅིག་ཚ་ཤོད་སོང་ཨ། ཨ་ལས་རང་དོར་བས། གར་སོང་རེད་དངོས་གནས། ཡ་མོ། མོ། དེ་རིང་ཡིན་ན་ཟ་ཡག་དེ་ཚོ་ཟས། བཏུང་ཡག་དེ་ཚོ་བཏུང་། མི་ལ་རྒྱབ་བཤད་དེ་ཚོ་རྒྱབ། ཕ་སྐྱིད་པོ་བྱས་སྡོད་ཨ། མོ། ཨོ། མི་ལ་རྒྱབ་བཤད་དེ་ཨ་སྐྱིད་སེ་ཡོད་ད། ཡོད་ཡོད་ཡོད། ལྷན་རྒྱས་ཚོ། ད་དེ་ཤག་ལྷ་ས་གྲོང་ཁྱེར་ནས་ཁོར་ཡུག་བཅོས་སྒྲིག་གི་ལས་ཀ་དེ་འགོ་བཙུགས་ནས་བྱས་བྱས། ང་ཚོ་ཁྲེང་ཀོན་ཆུས་ཆ་བཞག་ནས་གང་ཅིའི་ཐད་ནས་མཛེས་རུ་མཛེས་རེད་མི་འདུག་ག་ལ། ད་དངོས་གནས་ཡིན་ད། དེ་ཤག་གད་སྙིགས་གང་བྱུང་མང་བྱུང་གཡུག་མཁན་ཞིག་ད་ཁྱོན་ནས་ཡོད་མ་རེད་ད་ལ། རེ་ཅིག་རེ་ཅིག་རེ་གཉིས་ཤིག་ཡོད་པ་འདྲ་ལ། ད་ཡིན་ནའི་མང་ཆེ་དེ་ཡག་པོ་ཆགས་བསྡད་ཡོད་ལ། ཡག་པོ་ག་པར་མོ། སྡུག་སྡུག་ར་འགྲོ་གི། ང་ག་ཚོད་ཁོང་ཚོའི་ནང་སྒེའུ་ཁུང་ནས་ཕྱིན་པ། གད་སྙིགས་ད་རྦད་དེ་སྒེའུ་ཁུང་ནས་འདུག་སེ་ཡོང་འདུག་ཨ། ད་མོ། ཕ་མས་ག་འདྲས་བྱས་ནས་སྤུ་གུས་ད་ག་བྱེད་ཀྱི་རེད་པ་རེད། གཏན་འཁེལ་རེད་དེ་ད། ད་ག་ཚོད་ང་ཚོ་སྡེ་ཁུལ་གྱི་མི་གའི་ཚོང་ཁང་ཞིག་མེད་པས། སྤུ་གུས་ད་རྔན་པ་ཁ་མ་ཕྱེ་བ་ཁོ་རང་ཚོ། ཨོ། སད་ཉེན་ཡིན་པས་དེ། སད་ཉེན་མེད། ཟད་ཉེན་ཡིན། འདས་ལུགས་དང་ཁྱེད་གཉིས། ཁ་ཆུང་ལ་དེ་དེ་ལ་བྱེད་འགྲོ་བྱེད་ཀྱི་པས། ཨོ་ཙི་ཨ་ཅག་མ་གཞི་ནས་ཁྱེད་ཡིས་དེ་ག་ཅི་ཡོད་ནི། ཨོ་ཙི། ཅོ། ཞྭ་རིན་པས། འགྲོ་བི། མིག་མཐོང་མི་འདུག་དེ་གླིང་ག་བཏང་དགོས་ཡོད་གླིང་ག་སྤང་ག་ལ་གླིང་ག་མ་བཏང་ན་ཨ་པོ་ར་ཞིག་རྒྱག་དགོས་རེད། བྱས་ཙང་། ཨོ་ཨ་ཅག་ནི་བཤད་སྟངས་རེད་འདུག་གླིང་ག་བཏང་བ་མཐོང་གི། ད་ཡིན་ནའི་གད་སྙིགས་སྟོབས་ན་ད་ག་རབ་སྟེ་ད་ད། གད་སྙིགས། མོ་གད་སྙིགས། ཅོ་རང་བློ་ཆེ་ཆེ་བལྟས་དགོས་ཡ་མོ་སྤྲོད་ད་སྤྲོད་ད་ཡ། ཙི། ཡ་སྤྲོད་ད་སྤྲོད་ད་སྤྲོད་ད་ཡ། ཨ་ཅག་ཨ་ཅག་ཡ་གད་རྒྱུག་ད། ད་ཚོ་ཉག་མ་ད་གད་སྙིགས་མ་གཡུག་ད་ཅག་གད་སྙིགས་ཐོག་ཏུ་ཁྲིམས་འགལ་ད། ཨོ་ཙི། ཁྲིམས། ང་ད་ལོ། མོ་ལོ་21་འདི་ག་དེ་རྒྱལ་ཅིག་རྒྱབ། 29་ཏག་ཏག་ལས། ཁྱོད་རང་གིས་ང་སློབ་གསོ་རྒྱབ་ཡ་ཨེ། ཤ་ན་ག་ཡོང་། ཙི། ད་མ་ཤི་ཤོ། དེ་རིང་ཁྱེད་ར་བཟི་བཞག་ང་མང་པོ་བཤད་ན་ཆོག་མ་རེད། ར་བཟི་བཞག་ཅོ། ཅོ་དེ་ཕེབས་ད་ལ་དེ་ཕེབས་ད། དེ་ཕེབས་ད། ང་གཉིས་ངོ་ཤེས་མེད་པས། ངོ་ཤེས་མེད་པས། ངོ་ཤེས་ཀྱི། ཨོ། ཁྱེད་རང་གཉིས་རྟག་པར་ཞིག་ང་ཚོ་སྤྱི་པའི་སྤང་ཁ་ལ་ཡ་དུག་རྫས་དང་གད་སྙིགས་གཡུག་བྱེད་ཀྱི་རེད་བ་ནི། རེད་རེད་རེད། བྱས་ཙང་ཅོ་ཁྱེད་རང་གིས་མི་ང་ཚོ་འོ་ཐུགས་རྗེ་གནང་ཞུ་ཡོད་ཞུ། ག་རེ་བྱས། འོ་ཙི་མི། ང་ཚོས་གད་སྙིགས་ཆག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 ་སེ་མ་ཡོང་ན། ཁྱོད་ཚོ་གླ་ཆ་ཞིག་དང་ཆག་ཆག་ཆག་སེ་ལེན་ཡ་ས་འདུག་གས་མེད་པ། འོ་ཙི་ཨ་ཅག་ཁོར་ཡུག་སྲུང་སྐྱོབ་བྱས་ཏེ་ང་ཚོ་གང་གང་འགན་འཁྲི་ཡོད་རེད་དམ་མེད། འགན་འཁྲི། ད་ཅོ་དེ་ཤི་ད། ཅོ་དེ་ཤི་ད། འགན་འཁྲིའི་སྐོར་ལ་ངས་ཅོ་ར་ཡག་པོ་བྱས་ལབ་ཅོ་ར་ཉོན་ཨ། རེད་མོ། ཡག་པོ་བྱས་ལབ་ཤིག་གལ་སྲིད་ང་ཡང་སྤུ་གུ་ཡོད་སྲིད་ན། སྤུ་གུ་བྱམས་སྐྱོང་བྱེད་ཡ་དེ་ངའི་འགན་འཁྲི་རེད་མ་རེད། སྤུ་གུ་བྱམས་སྐྱོང་བྱས་ཏེ་ཕ་མའི་འགན་འཁྲི་ཡིན་དགོས་ཀྱང་། ཨོ་ཧའི། ད་བྱས་ན་གྲོང་པའི་ཕྱོགས་ལ་ཡང་ངའི་སྤུ་གུ་བྱམས་སྐྱོང་བྱེད་ཡ་འགན་འཁྲི་དེ་ཡོད་རེད་ཡོད་མ་རེད། གནས་ཚུལ་མེད་ན་ཡོད་མ་རེད། ཨོ་ཨ། རྩེད་མོ་རྩེ་ཨ་ཅག་ཡོད་མ་རེད། ག་རེ་སོང་རེད། ཨོ་ཧའི། ད་ངས་གནས་ལུགས་འདི་དང་ཆ་ཆ་རྐྱང་བཤད། ཧོ། ཅོ་ཁྱོད་ཚོ་རྒྱལ་ཁབ་ནས་གླ་ཆ་སྤྲད་ཀྱི་ཡོད་རེད་ཡོད་མ་རེད། སྤྲད་ཀྱི་ཡོད་རེད་ཨ་ཅག་ད་བྱས་ན་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དེ་ཅོ་ཁྱོད་ཚོའི་འགན་འཁྲི་རེད་མ་རེད། དེ་ང་ཚོའི་འགན་འཁྲི་ཡིན་དགོས་ཀྱང་། ད་བྱས་ན་གད་སྙིགས་སྒྲུག་ཤིག་ལགས་སེ། ཨོ་དེ། ཨོ། རིག་གནས་ཡོད་སར་དགྲ་བཟོ་དགོས་མི་འདུག་ཨ། ལོས་སྐྱོད་ད། ཡ་ཞབས་དག་ཡིན་ད། ཁའི་གོམ་ཆུ་ཏག་ཏག་ཁྱོད་བསྡད་མ་སོང་མི། བྱུང་མ་སོང་། ཨ་ཅག་ཨ་ཅག་ཨ་ཅག་ག་རེ་གོ་ད། འདས་ཕེབས་ད། ད་མོ། མོ་རང་རྒྱུ་ད། ངས་མ་བྱིན་ལག་གི་མ་རེད། འགན་འཁྲིའི་སྐོར་དེ་ཨ་ཅག་རང་ལ་ཕར་སྐྱེལ་དྲན་ཡོང་གི་རེད་པས། ཤོད་ད་ཤོད་ད། ཨ་ཅག་རང་གིས་གསུང་ཡ་བྱས་ན། སྤུ་གུ་བྱམས་སྐྱོང་བྱས་འགན་འཁྲི་དེ་སོ་སོའི་ཕ་མ་མ་ཞིག་ཡོད་མ་རེད་ཟེར་བ་ལ། ཡིན་དགོས་བྱུང་། མི་གྲོང་པའི་ཕྱོགས་ཀྱིས་ངའི་སྤུ་གུ་བྱམས་པོ་བྱེད་ཀྱི་བསྡད་ན་ངའི་ལག་ཁུག་ག་རེ་བསམ་གྱི་རེད་མི། ལགས་སེ། ད་བྱས་ན་དགེ་རྒན་གྱིས་སྤུ་གུ་སོ་སོའི་མེད་ཅེས་སློབ་སྦྱོང་མ་སློབ་འགྲིག་གི་རེད་པས་ལ། ཅོ་ད་དེ་འདྲས་ད་ཡོང་མ་ད། ཨེམ་ཆིས་སྤུ་གུ་སོ་སོའི་མེད་ཅེས་སྨན་བཅོས་མ་བྱས་འགྲིག་གི་རེད་པས་ལ། དེ་འདྲས་ག་པར་ཡོང་གི་རེད་མི། ཁོར་ཡུག་བཙོག་པོ་བྱེད་དུས་ང་སོ་སོའི་མེད་ཅེས་གཡུག་བཞག་འགྲིག་གི་རེད་པས་ལ། ཡོང་མ་ད་ཅོ། འགྲིག་མེད་གྱིས་འགྲུ་ན་ད། ཨོ་ལགས་སེ་ལགས་སེ། མོ། ཐབས་སྐྱོ་ལོས་ཡ། འདི་ཉག་མི་གེ་སྡོད། ད་མོ་ང་ང་ཡིན་ད། ཨོ་རྒྱུ་ད་རྒྱུ་ད། ཅོ། དེ་ཚོའི་ཕེ་ད་ད། ལ། དེ་ཚོའི་ཕེ་ད་དེ། ལ། ད་ངའི་གྲོགས་མོ་ག་རེ་ལབ་པ་ཡང་བསྐྱར་ང་གཅིག་ལབ་ད། ངས་ཟེར་ན། དགེ་རྒན་གྱིས་སྤུ་གུ་སོ་སོའི་མེད་ཅེས་སློབ་སྦྱོང་མ་སློབ་འགྲིག་གི་རེད་པས་ལ། འགྲིག་མ་རེད། ཨེམ་ཆིས་སྤུ་གུ་སོ་སོའི་མེད་ཅེས་སྨན་བཅོས་མ་བྱས་འགྲིག་གི་རེད་པས་ལ། འགྲིག་མ་རེད་ཅེས། ཁོར་ཡུག་བཙོག་པོ་བྱེད་དུས་ང་སོ་སོའི་མེད་ཅེས་གཡུག་བཞག་འགྲིག་གི་རེད་པས་ལ། འགྲིག་མ་རེད་ཅེས་ད། འགྲིག་མེད་གྱིས་འགྲུ་ན་ད། ལགས་སེ། ཆ་རེ་འདུག་ནི། ཡ། ཨོ་ཙི། མོ་རང་རེད་དེ་གད་སྙིགས་སྒྲུག་འདུག་ཨ་ཙ་ལ་མོ་དེ་ཤོད་ད། ད་ཅོ་འདི་གས་ང་ཡའི་གཟི་ཐོམ་ཐོམ་ར་ཅིག་བཟོས་སོང་། བྱས་ཙང་། ད་འགྲོ་མོ། ང་གཉིས་གཉིས་ཆོག་ག་ཅིག་ལབ་ག་འགྲོ། འོ་རེད་རེད་འོ། ཅོ། ཅོ། ད་དེ་ང་གཉིས་གཉིས་ཆོག་སླེབས་བསྡད་ཡོད། ཅོ་རང་གིས་ད་ཅི་ག་རེ་ལབ་པ་དེ་ལབ་རྒྱུ་ཞིག་ཡོད་ད། ཨ་ཅག་ལའོ། ད་ངས་གཙོ་བོར་དེ་བཤད་པ་ཡིན་ན། ཁོར་ཡུག་སྲུང་སྐྱོབ་བྱས་ཏེ་ང་ཚོ་གང་ག་འགན་འཁྲི་ཡོད་རེད་ཟེར་གི། རྗེས་ཕྱོགས་ད་འགན་འཁྲི་ཡོད་པ་ད་ཧ་གོ་སོང་། ཅོ་རང་གིས་ལས་ད་ཅི་ནས་ལབ་སོང་། ད་ངས་དེ། ང་གཉིས་གཉིས་མི་གཅིག་རེད་ན། ཉི་མ་རེ་སྤྲེལ་ཤ་སྟག་རེ་སྐྱབས་ལི་ཀ་རེ་སྟག་བསྡད་ས་མི་ཁྲིམས་ནས་རྒྱལ་བ་རེད་ཟེར་དེ་ཡང་གོ་བྱུང་གོ། དེ་ད་གར་ད་ཨ་ཅག་ང་ཚོའི་ཁོར་ཡུག་སྲུང་སྐྱོབ་ཀྱི་བཅའ་ཁྲིམས་ནང་གསལ་པོ་འཁོད་ཡོད་རེད་ད། སྤྱི་པའི་རྩྭ་རྩི་ཤིང་ལ་ཡ་དུག་རྫས་དང་གཏོར་སྐྱོན་བཏང་བ་ཡིན་ན་ཁོར་ཡུག་གཏོར་སྐྱོན་བཏང་བའི་ཉེས་པ་བསགས་བྱས་ལོ་3་མ་ཆག་དུས་བཀག་བཙོན་འཇུག་བྱེད་ཀྱི་རེད་ད། ལོ་3། འོ་ཨ་ཅག་དོན་དག་དེ་ཚིག་མ་རེད་ད། བཟོ་གྲྭའི་ནང་གི་བཙོག་ཆུ་དང་ཨར་ལས་རུ་ཁག་གད་སྙིགས། གནོད་པ་ཡོད་པའི་གད་སྙིགས་དེ་ཚོ་སྤྱི་པའི་ས་ཆའི་སྒང་ལ་ཡ་གང་བྱུང་མང་བྱུང་གཡུགས་པ་ཡིན་ན་ཁོར་ཡུག་གཏོར་སྐྱོན་བཏང་བའི་ཉེས་པ་ཚབས་ཆེན་བསགས་བྱས་ལོ་3་ནས་7་བར་གྱི་དུས་བཀག་བཙོན་འཇུག་བྱེད་ཀྱི་རེད་ད། ལོ་7། ད་སྐུ་མཁྱེན་ཅོ་རྒན་ཆེ་བ་འདྲ་ཡོད་ན་སྐྱབས་ཅི་ཟེར་ཞིག་ཨ་ཅག་ང་ཁྱེད་ལ་སྐྱག་རྫུན་བཤད་ག་ཆོག་རེད་ནི། མ་གཞི་ནས་ཨ་ཅག་ཁྱེད་བསམ་བློ་ཡག་བཏང་ད། དེ་གལ་སྲིད་ང་སོ་སོའི་ནང་ཡིན་ན། དེ་ཉིད་གང་བྱུང་མང་བྱུང་འདུག་སེ་གཡུག་རེད་པས་ནི། དེ་རེད་རེད། མོ། ནམ་རྒྱུན་ནང་ལ་སྤུ་གུས་གད་སྙིགས་བཟོ་དུས་ཙམ་པ་ཤེ་ཤེ་ཤེ་ཅིག་བཏང་བ་ཁྱེད་འདུག་བ། བྱས་ཙང་བྱས། བྱས་ཙང་ཅག་ཅག་ལྟོས་ད། གལ་སྲིད་ང་ཚོ་མི་གང་གས་ང་ཚོའི་ཁོར་ཡུག་དེ་གཅེས་སྤྲས་བྱས་པ་ཡིན་ན། ང་ཚོའི་མ་འོངས་པ་དེ་མཛེས་སྡུག་ལྡན་པ་ཤེས་ཀྱི་རེད་པ། རེད་རེད་རེད་རེད། ཨ་ལས་འོ་བྱས་པས་མོ། ད་ང་གཉིས་འདུག་སེ་མ་བསྡད་དོ། ལྟོས་ད། ང་གཉིས་འཁྲིས་ཀྱི་གད་སྙིགས་དེ་གས་གཙང་མ་བཟོས། ཅོ་གཉིས་པོ་དེ་རིང་གད་སྙིགས་སྒྲུག་རོགས་བྱེད་ག་འགྲོ་གས། ཉི་མ་དེ་རིང་དེ་ཡ་དོན་སྙིང་ལྡན་པའི་ཉིན་མོ་ཆགས་འདུག་འོ་རེད་རེད་རེད། འོ་རེད་རེད། ཅོ་ཅོ་ང་གཉིས་ཁྲིད་ད། ག་པར་ཁྲིད་དགོས་རེད་ད་ཨ་ཅག་ང་གཉིས་གཉིས་ཅོ་རང་གཉིས་པོ་གད་སྙིགས་སྒྲུག་ག་ཁྲིད་ད་ཟེར་ཡོད། འོ་ཙི་ཨ་ཅག་ཨེ་འདྲ་གནང་མ་རེད། ཁྱེད་རང་གཉིས་གད་སྙིགས་ཕར་སྒྲུག་ན། རྗེས་མ་ནས་འདུག་སེ་མ་གཡུག་ད་ད་ག་རེད། ཨ་ཙི་གད་སྙིགས་པོ་ཁྲིད་ད་བྱས། ཕེབས་གནང་གི་མ་རེད་བྱས་ད། ཅོ་མཉམ་པོ་ཁྲིད་ད་བྱས། ཕེབས་གནང་གི་མ་རེད་བྱས། མཉམ་པོ་ཁྲིད་ད་བྱས། ཨ་ནི་ཕེབས་འདུག་བྱས། མཉམ་པོ། ཨ་ནི་ཕེབས་འདུག་ཁོ་རང་ཚོ་དེ་དུས་ཐེ་དུས་ཙམ་པ་འཁྲིས་ཀྱི་གད་སྙིགས་དེ་ཚོ་བསྣམས་བྱས་ཐེ། ཁོར་ཡུག་སྲུང་སྐྱོབ་བྱས་ཏེ་ང་ཚོ་ཚང་མའི་འགན་འཁྲི་རེད་འདུག་ཨ། ཡང་ཅན་ལགས། ཁྱེད་རང་གི་མེ་ལྕེ་དབུ་ང་ཚོས་རྒྱག་ཚར་བ་ཡིན་ད་ལ། གལ་གནང་མ་རེད། གལ་གནང་མ་རེད་ལ། གཞུག་གུ་ཕྱག་ལས་ག་རེ་ཡོད་ནས་ཁ་ཐུག་ཞལ་པར་ཕུལ་གནང་ཤོག་ཨ་ལ། ང་ཚོས་ཁྱེད་རང་ལ་ཕྱག་རོགས་ཞུ་གོ། ལགས་སེ་ལགས་སེ། ཕེབས་གནང་ཨོ་ལ། 什么？您是要办通行证是吧？直接到3号窗口就行。好的好的。哦，对了，您需要氧气吗？我们这边是免费提供的。哦，好的好的。啊，没事没事。啊，好嘞。ཝེ་པ་བཀྲ་ཤིས་ལགས། ཁྱེད་རང་སུ་གནང་ད། ཁྱིམ་ཐོ་བཟོ་ཡས་དེ་ལ། ཨ་ལས་ཁྱེད་རང་ཁ་ཐུག་དེ་དང་ཆུང་དབུས་ཀྲན་ད་ཕེབས་ཤོག་ད། ང་ཚོ་དེ་བསྡད་ཡོད། ལགས་སེ་ལགས་སེ། ལགས་ལགས། ལགས། ང་ཚོའི་དེ་ག་རེ་བྱེད་ས་རེད་ལགས། ང་ཚོའི་དེ་ཡིན་ན་ཁྲེང་ཀོན་ཆུས་ཀྱི་ཆེད་མངགས་མང་ཚོགས་དང་གཞི་རིམ་ཏང་ཡོན་ལས་བྱེད་པའི་འབྲེལ་བ་ཟབ་ཏུ་བཏང་ཡས་དང་ཨ་ནི་མང་ཚོགས་ལ་ཆེད་མངགས་སྟབས་བདེ་བསྐྲུན་ཆེད་དུ་བསྐྲུན་པའི་དམངས་ཕན་ཞབས་ཞུའི་ས་ཚིགས་ཅིག་རེད་ད་ལགས། ཨ་ནི་ཁྱེད་རང་ཚོ་ཕྱག་ལས་ག་རེ་ཡོད་ནས་ཁ་ཐུག་ཚུར་འཚོལ་ག་ཕེབས་གནང་ཤོག་ཨ་ལགས། ལགས་སེ་ལགས་སེ། ནོར་བུ། པཱ་ལགས་ཨ་མ་ལགས་ད་དུང་སླེབས་མ་སོང་ཨེ། ད་དུང་ཕེབས་མ་སོང་རྒན་ལགས། བྱང་ཚན་བྲིས་ཚར་བས། འོ་ལགས། ད་ངས་མིག་ཅིག་བལྟས་གོ། ལགས་སེ། ངའི་པཱ་ལགས་དང་ཨ་མ་ལགས་རྟག་པར་རྒྱག་རེས་རྒྱག་ཙང་། ང་སེམས་སྐྱིད་པོ་མི་འདུག་འོ་ཙི། ནོར་བུ། རང་གི་རྩོམ་ནང་བྲིས་ཆོག་འདི་གས་རང་གི་སེམས་ནང་གི་སྐད་ཆ་རེད་པས། འོ་ལགས། ཨ་ནི་རང་གི་པཱ་ལགས་དང་ཨ་མ་ལགས་ལ་ལབ་མྱོང་ཡོད་པས། ལབ་མྱོང་མེད་རྒན་ལགས། ག་རེ་ཡིན་ན། ག་རེ་ཡིན་ཟེར་ན། ཁོ་རང་གཉིས་ཀྱིས་རྩ་བ་ནས་གསན་གནང་གི་མ་རེད། ཨོ། ནམ་རྒྱུན་ནང་ལ་ཡག་པོ་བྱས་བསྡད་ཡ་དུས་ཚོད་ཉུང་ཉུང་རེད། བྱས་ཙང་། ངའི་སེམས་ནང་སྐད་ཆ་དེ་གས་རྩོམ་ཐུང་འདི་ནང་ལོགས་བྲིས་བཞག་པ་ཡིན། ཨ་ལས། ད་བྱེད་དུས་དེ་འདྲ་ཡིན་པ་རེད། ལྟོས་ཨ། འོ་ཏག་ཏག་རེད། ང་ཐབས་ཤེས་ཡག་པོ་ཅིག་ཡོད་ད། ཐབས་ཤེས་ག་རེ་ལགས། དེ་སི་ད། སྔོན་ལ་ང་གཉིས་ཡིན། དེ་འདྲ་ཡོང་གི་རེད་པས་རྒན་ལགས། ཅི་ལྟར་སྣང་དག་ཡོད་མ་རེད། ལགས་སེ་ལགས་སེ། སྔོན་ལ་ངས་རང་གི་པཱ་ལགས་དང་ཨ་མ་ལགས་ཁ་པར་ཅིག་རྒྱག་དགོས། ལགས་སེ་ལགས་སེ་རྒན་ལགས། ཝེ། པཱ་རྡོ་རྗེ་ལགས། ག་རེ་གནང་གི་ཡོད། ཤོ་རྒྱབ་བྱས་བསྡད་ཡོད་ལགས། འོ་ཙི་ཤོ་རང་ཡོང་ང་། སྔོན་ལ་ཁྱེད་རང་དེ་ལམ་སང་ཅིག་ཕེབས་ཤོག་ད། ཁྱེད་རང་གཉིས་ཀྱི་བུ་ནོར་བུས་ཆག་སྒོ་ཆེན་པོ་བསླངས་འདུག་ག་ལམ་སང་དེ་ཕེབས་ཤོག་ཨ་ལགས། ལགས་སེ། ད་ཡིན་ན་ཡག་པོ་ཞེ་པོ་བྱུང་སོང་ཨ། ལགས་སེ་རྒན་ལགས། སྔོན་ལ་ང་གཉིས་བུ་དེ་ཡར་ཕྱིན། འོ་ལགས། སྦྱོང་བརྡར་བྱེད་ག་འགྲོ། ལགས་སེ་ལགས་སེ་རྒན་ལགས། རང་གིས་ད་ག་ནང་བཞིན་བྱས་འཁྲབ་ཤོག་ཨ། ལགས་སེ་ལགས་སེ་རྒན་ལགས། ཤོག་ལགས་སེ། ཤོག་སྤུ་གུ་གནས་ཚུལ་ལྷག་ཡ་དེ་གང་གོ་སོ་ཡ་སོ་སྤ་ག་ཨ་ལས་རང་སྤུ་གུ་པ་མར་པས་ཨ་ནི། ངས་ཞོགས་ཀས་སྤུ་གུ་ཡར་སྐྱེལ་ག་ཞིག་དགོང་དག་མར་བསུ་ག་འགྲོ་མི་འདུག་ག་ངོ་ཚ་མི་འདུག་གས། སྤུ་གུ་སློབ་གྲྭ་ཡར་ སྐྱེས་མར་བཟོས་ངས་འགྲིག་མི་འདུག་གས། ངས་འགྲིག་མི་འདུག་གས། འོ་ད་འགྲིག་སོང་། མ་གཞི་དངོས་གནས་རྒན་ལགས་ང་གཉིས་འདིར་ཤོག་གསུངས་ཡ་དེ་སྤུ་གུའི་གནས་ཚུལ་ཐག་གཅོད་བྱེད་ག་ཤོག་གསུངས་པ་རེད། རེད། སྤུ་གུའི་གནས་ཚུལ་ཐག་གཅོད་བྱས་ཚར་སོང་། ང་གཉིས་གནས་ཚུལ་དེ་མཉམ་པོ་ཐག་གཅོད་བྱེད་དང་། རྒན་ལགས་ཀྱིས་འདི་འདྲ་གནང་ཐུབ་ཡོད། ངས་རྒན་ལགས་ཐུགས་རྗེ་གནང་ཞུ་གི་རེད། མ་གཞི་དངོས་གནས་རང་ང་མིག་ལོག་ལྟ་མི་དགོས་འདུག་ག་ང་རང་མིག་ལོག་ལྟ་ཡིན་ཤག་ནས་ང་རང་མིག་མཐོང་དང་མིག་བཙུམ་བྱས་འདུག་ཟེར་འགྲོ་གི། འགྲིག་འགྲིག་ད། འགྲོ་དང་། མ་གཞི་དངོས་གནས། མི་རང་དང་ང་མཉམ་པོ་མི་ཚེ་སྐྱེལ་དགོས། ངས་ཚེ་སྔོན་མ་ལས་སྡུག་པོ་ག་རེ་བསགས་པ་ཡིན་ན། ཚེ་སྔོན་མ་བསགས་ཡ་མ་གྲྭ་ཚང་བྱས། སུས། ངས། མི་རང་དང་མཉམ་པོ་ང་སྐར་མ་གཅིག་བསྡད་སྙིང་འདོད་མི་འདུག་ངས་དུ་རུ་བསྡད་རེད་བསམ། བསྡད་མ་རེད། བུ་རུ་བསྡད་རེད། ག་ཚོད་ང་བསྡད་ན་བསམ་གི། ང་ཁོང་དེ་ང་མེའོ་ཅེ་རང་མཉམ་སྡོད་རུང་མི་འདུག་ཧ་གོ། སྡོད་དགོས་མ་རེད་ཡ། དེ། ངས་བཟའ་ཚང་ཁ་ཁ་བྱས་སྙན་ཞུའི་ཡི་གེ་བྲིས་ཚར། བྱུང་དང་དེ་ག་མིང་ཅིག་འབྲི་རོགས། ཐུགས་རྗེ་ཆེ། ལམ་སང་འགྲིག་གི་རེད། ག་ཚོད་ག་ཡ། ཧ་ལས་ག་རེ་རེད། ཡ་ཁ་ཁ་བྱས། ཨོ་ཙི། ལྷན་རྒྱས་ཚོ་གཟིགས་གནང་དང་། ནང་དོན་ཞིག་དང་མིང་མ་བསྡད་བྱས་ལམ་སང་མིང་འབྲི་ག་བྱས་མ་སོང་ངས། སྟག་མ་རེད་ག་ཅི་ག་མིང་བཟོ་དེ་ག་འདྲ་ཡོད་ནས་ཡིག་གཟུགས་བཟོ་དེ་ད་ག་རང་ཡོད་རེད། ངས་ཡིག་གཟུགས་རྒྱབ་པ་དེ་འདྲ་ལྟ་གི་མ་རེད་ག་ཅི་ག་རྡོ་རྗེ། བཟའ་ཚང་ཁ་ཁ་བྱས་ཟེར་དེ་ལས་སླ་པོ་དེ་འདྲ་ཡོད་མ་རེད་ད། སྤུ་གུའི་དོན་དག་ཁྱིམ་ཚང་དོན་དག་རྒྱུ་ནོར་དོན་དག་ལ་ཁྲིམས་ཁང་ལ་ཐེངས་མང་པོ་ཐུག་རེད། རང་ང་ལྟ་ཡི་མ་ལྟ་ནས་ལྟ་དགོས་ཁེལ་རེད། ལྟ་གི་མ་རེད་ག་ཅི་ག་ང་ཁྱིམ་ཚང་མི་དགོས། སྤུ་གུ་མི་དགོས། ང་ང་རའི་ག་དེ་ཁྱེར་བྱས་ངས་རྒྱ་ནག་ལ་འོང་ཟེར་ཕུད་འགྲོ་གི་རེད་ག་ཅི་ག་ག་རེ། ག་ཨེ། ཨོ། འོ་སོ་ཟེར་རེད་གོ་ག་དེ་ངའི་ཡིན་ད། ངས་ག་དེ་ཁྱེར་བྱས་སེའུ་ཟེར་གདོང་ཁྲི་ལྷམ་ནང་བཞིན་བརླག་འགྲོ་གི་རེད། སེའུ་ཟེར། ཨོ་སོ་ཟེར་གི་རེད་ཧ་གོ་སོང་། ངས་ག་དེ་ཁྱེར་འོང་ཟེར་ཕུད་འགྲོ་གི་རེད་ཧ་གོ་སོང་། ག་དེ་ངའི་ཡིན་ད། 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 ང་སྤུ་གུ་མི་དགོས་འདུག་ག་འོ་རེད། སྤུ་གུ་རྒན་ལགས་རྩིས་སྤྲད་ཤོག་འོ་སྤུ་གུ་ཁོང་ཚོ་རྩིས་སྤྲད། འོ་རེད། རྒན་ལགས་ཁོང་རྣམ་ཚོ་ཡག་པོ་ཞིག་ཉར་ཉར་གི། རྒན་ལགས་ཁོང་རྣམ་ཚོ་རྩིས་སྤྲད་ཤོག་ཨ་ནི་ཁྱེད་རང་གཉིས་སྤུ་གུ་སྐྱེས་ཙང་ག་རེ་བྱེད་ཀྱི་ཡིན་པ། འོ་དེ། རྒན་ལགས་ཡག་པོ་ཞེ་པོ་ཅིག་རེད་ན། རྒན་ལགས་ང་གཉིས་སྤུ་གུ་རྒན་ལགས་ཁྱེད་རང་ཚོ་ཉར་ན། རེད། ཁྱེད་རང་ཚོ་ཉར་ཤོག་ཨ། ང་ཚོ་ཉར་ཐུབ་མི་འདུག་ད་བྲིས་བྲིས་བྲིས། ཁོང་རྣམ་གཉིས། སྔོན་ལ་ཁྱེད་རང་གཉིས་སྐུ་རླུང་མ་གནང་དང་། མར་བཞུགས་གནང་དང་། ཨ་མ་ལགས་ཕ་གིར་བཞུགས་གནང་དང་། པཱ་ལགས་ཕ་གིར་བཞུགས་གནང་དང་། ང་ཕ་གིར་བསྡད་འདོད་མི་འདུག་ང་དུ་རུ་བསྡད་གི། སྐར་མ་གཅིག་མཉམ་དུ་བསྡད་འགྲོ་གི་མི་འདུག་སྔོན་ལ་ཁྱེད་རང་གཉིས་སྐུ་རླུང་མ་གནང་བྱས། ལགས། ཆབ་རེ་རེ་མཆོད་གནང་དང་། ལགས་ཨ་མ་ལགས། ང་ཐུགས་རྗེ་གནང་རྒན་ལགས། ལགས་པཱ་ལགས་ཆབ་མཆོད་གནང་དང་། ང་ཆུ་མེད། འོ་ལགས། ང་ཕིག་དང་ཆ་བྱེད་འདོད་སྐོར་མི་འདུག་ང་ལ་ཕིག་ཆུ་རྐྱང་རྐྱང་ཅིག་ཁྱེར་བས་ད་ང་འོན་འདུག་དེ་མ་བྱ་མ་གཏོགས་བྱུང་མ་སོང་། ཨོ་ཙི་པཱ་ལགས། དེ་ཞབས་ཞུའི་ཚ་ཚིག་རེད་མ་གཞི་ཨར་ཁ་མ་རེད་ད་ལགས། ཁྱེད་རང་གཉིས་དེ་ཐོབ་རྒྱག་རྐུབ་བཀྱག་སྐད་བཏང་ཡག་དེ་དོན་དག་གཉིས་ཡོད་ད་ལགས། གསུངས་གནང་དང་། དོན་དག་དང་པོ་དེ་ཡིན་ན། ད་ཁྱེད་གཉིས་ཡག་ནས་སྡུག་ནས་ཚེ་འདས་བཀོད་པའི་བཟའ་ཚང་རེད་བ། པཱ་འཆམ་ཙི་བྱས་བསྡད་ན་ཡོང་བ་འདུག་གས། དོན་དག་གཉིས་པ། ཨ་ཙི་རྒན་ལགས། སྐུ་མཁྱེན་ད། འོ་ལགས། མི་ང་གཉིས་འཆམ་པོ་བྱེད་ཟེར་བཀའ་མོལ་དེ་འདྲ་གསུང་ཡས་ཁོ་རང་མ་གསུང་རོགས་གནང་། མ་གསུང་ག་ཡོད་རྒན་ལགས། འོ། ག་རེ་ཡིན་ན། ཨ་ཙི་རྒན་ལགས་ཁྱེད་རང་འདིར་ཕེབས་གནང་དང་། འོ་ག་རེ་འདུག་ལགས། འདིར་ཕེབས་གནང་དང་། འོ་ལགས། ད་རྒན་ལགས་ཁྱེད་རང་ནི་ཤེས་བྱ་རིག་གནས་ཡོད་པའི་མི་ཅིག་རེད། རེད་བ་རེད་བ། ང་ཚོ་ག་རེ་ལབ་ནའི་རྒན་ལགས་ཁྱེད་རང་གིས་ཐུགས་འཁྱེར་གནང་རེད་རེད་བ་ལགས། གསུངས་གནང་དང་། ཤིང་དང་ཤིང་མ་སྦྱར་ན་སྤུན་ཀྱག་སྦྱར་ན་སྦྱར་གི་རེད་མ་རེད། འོ་ད་སྦྱར། སྦྱར་དགོས་བྱུང་། རས་དང་རས་མ་སྦྱར་ན་ཚེམ་བུ་བརྒྱབ་ན་ཡོང་གི་རེད་མ་རེད། ཨོ་ཡོང་། ཡོང་དགོས་བྱུང་། ད་ཡིན་ཚུར་ཕེབས་གནང་དང་། མི་ཕེབས་ཀྱི་ད་ང་ཕེའོ་སོ་ང་སེ་གཉིས་ར་ཞུ་གི། ཨེ་སོ་ཟེར་གི་རེད་ཧ་གོ་སོང་ངས། ཨོ་ཙི། ཨ་ཙི་རྒན་ལགས། ཨོ། མི་ཕེབས་ཀྱི་ད་ང་། མི་ཕེབས་ཀྱི་ད་ང་། རྡོ་དང་རྡོ་བརྒྱབ་ནས་དཀའ་ལས་ཁག་རེད་རྒན་ལགས། རེད་རྒན་ལགས། ཨོ། དེ་ཕེབས་དང་། རྡོ་དང་རྡོ་བརྒྱབ་བྱུང་ནས་འབེ་ལ་སི་ག་ཅང་བྱ་ཐུབ་ཀྱི་རེད་བ། ཨོ་བྱ་གི་རེད་ལགས། ང་དང་སྐྱེ་དམན་ཕེབས་ཀྱི་འབེ་ལ་སི་ག་ཕར་བཞག་ནས་འུ་ལེ་ཨ་རི་བྱས་ནས་བྱ་ཐུབ་ཀྱི་མ་རེད་ད། འུ་ལེ་ཨར་བཞག་ཅེ་སང་ལེ་ཨར་གྱི་བྱ་མ་རེད་རྒན་ལགས། བྱ་འདོད་མི་འདུག་བྱ་དགོས་མ་རེད། བྱ་དགོས་མ་རེད། བྱ་ཉན་བྱུང་དུ་སུས་བྱ་སོང་། ཝ་ཝ་ད་དྲིས་སོང་། ད་ངས་ཡོང་ཡང་དབང་པོ་ལས་བྱེད་ལས་བྱེད། ད་དྲིས་སོང་བྱ་དྲིས་སོང་ཨ་མ་ལགས། ག་འདྲས་མི་འདུག་ག་རྒན་ལགས། ཕུ་ཕར་རྒྱབ་དང་ཨ་ར་ཚུར་ཟིན་ག་ཅིག་མི་འདུག་གས། ད་དྲིས་སོང་ཨ་མ་ལགས། དྲིས་སོང་དྲིས་སོང་པཱ་ལགས། ངས་ཁྱེད་རང་གཉིས་དེ་གནས་ཚུལ་ཐག་གཅོད་བྱེད་ག་སྐད་བཏང་ཡིན་མ་གཞི། རྒྱག་རེས་རྒྱག་ག་སྐད་བཏང་མེད་ད་ལགས། ཨོ་ཙི། ད་གཟིགས་གནང་དང་སྤུ་གུའི་ཕ་མ་འདྲ་པོ་འདུག་གས། ཡོང་ང་ཡོང་ང་། ད་ངས་ཁྱེད་རང་གཉིས་ཀྱི་གནས་ཚུལ་དེ་ཇུས་གཏོགས་ག་རེ་བྱས་མ་ཡོང་། འོ་ཐུགས་རྗེ་གནང་རྒན་ལགས། ལགས། ཨ་ཨ་ཙི། རྒན་ལགས་གསུངས་གནང་དང་གསུངས་གནང་དང་། སྔོན་ལ་ཨ་མ་ལགས་མར་བཞུགས་གནང་དང་། ལགས་སེ་ལགས་སེ། པཱ་ལགས་ཕ་ག་ཨ་མ་ལགས་ཁྲིད་དེ་སྡོད་དང་། ཁྲིད་སྡོད་དང་། མར་བཞུགས་གནང་དང་། དེ་ག་རེ་ཡོད་རེད། ད་ག་དེ་རིགས་ག་ཚོད་ག་ར་ལྟ་ཡ་ཡོད་མ་རེད། དེ་རིགས་ག་ཚོད་ག་ད་བྱས་ན། དེ་རིང་གི་དོན་དག་གཉིས་པ་དེ་ཡིན་ད་ལགས། ལགས་སེ་ལགས་སེ་གསུངས་གནང་དང་། དེ་རིང་གི་དོན་དག་གཉིས་པ་དེ་ཡིན་ན་ཁྱེད་རང་གཉིས་ཀྱི་བུ་ནོར་བུའི་སྐོར་ཡིན་ད། ཨ་པོ། ད་ཡང་རྒན་ལགས་ཀྱིས་ང་གཉིས་བུ་ཉི་མ་ཁ་ཤས་ཤིག་ཉར་གནང་དང་ཡུལ་ཤོད་གནང་མཁན་རེད། བྱས་ཙང་དེ་ཉི་མ་ཁ་ཤས་ཤིག་ཉར་རོགས་ཡུལ་དེ་ནི་ང་ཉུང་མི་གཉིས་གར་སྐད་གཏོང་གོ་མི་གཅིག་གིས་ཏན་ཏག་རེད་བ་དེ་ནི། བྱས་ཙང་མི། ང་ཞིག་ད། ཨོ། ངའི་རོགས་ཏོ་ས་མཉམ་དུ་ཤོ་རྒྱག་ག་འགྲོ་བའི་གཏན་འཁེལ་བྱས་ཚར་བ་རེད་ད། ཨེ། ཨོ། བ་ད། ང་ཞིག་ད་ནི། ཨོ། ཨ་ཅག་སྒྲོལ་མ་ལགས་དང་ཆོས་སྒྲོན་ལགས་ཁོ་ན་ཚོས། ཨོ། དོན་ཆེན་ནས་མ་ཅང་རྒྱག་ཡས་སྐུ་ཞུ་བ་ད། ཨེ། བ་ད། ང་གཉིས་ནི། ཨམ་སོ་སོའི་ལག་ད་ཀྲང་རྐྱང་པ་ག་ཨེ། ཨོ་ཙི་ཁོ་རང་གཉིས། ཁྱེད་རང་གཉིས་ཀྱི་རྣམ་ཤེས་དེ་འགྱུར་བདེ་གསལ་བྱུང་ཨ། ཁྱེད་རང་གཉིས་ད་དེ་སྤྲོ་ཉག་ཡོང་། ད་ཡིན་ནའི་ཁྱེད་རང་གཉིས་ཀྱི་བུ་ནོར་བུས་ཆག་སྒོ་ཆེན་པོ་ལངས་འདུག་ག་ཆག་སྒོ་ལ། འོ། ཆག་སྒོ་ག་རེ། ཆག་ག་རེ། ཁྱེད་རང་གཉིས་ཀྱི་བུ་ནོར་བུས། མིའི་བུ་མོ་གཏོར་བཞག་མིའི་བུ་མོ་གཏོར་བཞག་ལ། འོ་ལ། རྩེ་གཅིག་པ་རྩེ་གཅིག་པ། ལ། འོ། སྤོ་བོ་ཟེར་འདི་ཆུང་ཆུང་སྒང་ནས་གཏོར་བ། རྒན་ཤག་ནས་མདོ་ནང་བཞིན་བརླག་སྐོར་མཁན་པ། འོ་ད། སུ་གཏོར་བ་རེད་སུ། ངས་ཟེར་ན། སྤུ་གུ་ཟེར་འདི་ཆུང་ཆུང་གི་དུས་ཚུགས་ཚེ་རྒན་ཤག་ནས་བབས་ནང་བཞིན་ཅང་གཏེར་པོ་ཤ་བ་བྱས་པ། འདུག་ལ་སྤྱང་ཀོ། མ་གཞི་ནས་རྒན་ལགས། འོ་ལ། སྤུ་གུས་རྒྱག་རེས་ཀླད་ཙམ་བརྒྱབ་པ་རྒན་བྱིས་པ་དེ་འདྲའི་གནང་དགོས་ཡ་ཨ་ཡོད། འོ་ཙི། ཁོ་རང་གཉིས། རྒྱག་རེས་ཀླད་ཙམ་ཚད་མི་འདུག་ག་ཨ་ནི། མི་ཁོ་ར་བསད་གྲབས་བྱས་ཤག་མི་བསད་གྲབས་བྱས་ཤག་ལ། འོ། ག་འདྲས་ཟེར། ཁྱེད་རང་གཉིས་ཀྱི་སྤུ་གུས་མིའི་བུ་མོ་གཏོར། འོ། མིའི་བུ་མོ་ད་ལྟ་སྨན་ཁང་ནང་ལ་ཡོད་ད། ཨ་ནི། ཨེམ་ཆིས་གསུང་ཡས་བྱས་ན་སྲོག་ཉེན་ལས་རྦད་དེ་ཐར་མི་འདུག་བྱས་ཙང་ལམ་སེང་སྨན་ཁང་ཆེ་ལ་བསྐྱལ་བྱས་མྱུར་སྐྱོབ་བྱེད་དགོས་རེད་ཟེར་གི་ཝེ། མྱུར་སྐྱོབ་ལ། འོ། ཨ་ནི་རྒན་ལགས། བུ་མོའི་ཁྱིམ་བདག་གིས་ཅིག་ད་སྨན་རིན་དང་གྱོང་གུད་ཁ་གསབ་བསྡོམས་བྱས་ཁྱོན་བསྡོམས་སྒོར་ཁྲི་ཁ་ཤས་དགོས་ཡོད་ཟེར་གི། ཨ་མ་ལགས་ཁྱེད་རང་ལ་ཁྲི་ཁ་ཤས་ཡོད་པས། མེད། ཝེ། པཱ་ལགས་ཁྱེད་རང་ལ་ཁྲི་ཁ་ཤས་ཡོད་པས། ཨ་མ་མེད་པ་ང་གོ་བ་ནས་ཡོད་རེད། བྱས་ཙང་། ད་ག་འདྲས་བྱེད་དགོས་རེད། ཙི་ད་རྒན་ལགས་ག་འདྲས་བྱེད་དགོས་རེད། ད་ག་འདྲས་བྱེད་དགོས་རེད་ལྟོས་ཨ། ད་ག་འདྲས་བྱེད་དགོས་རེད། ད་ག་འདྲས་བྱེད་དགོས་རེད། མ་གཞི་ནས་རྒན་ལགས། ཧོ། ང་གཉིས་སྤུ་གུ་ད་ཅི་དེ་བཅོས་དུས་ཙམ་པ་དེ་མ་ཐག་མའི་ངང་ནས་བཅོས་ད། འོ་ད་ས་ཆ་དེའི་ཁ་ཆད་ན་རེ་ག་རེ་བྱུང་ནས་ལས་ཁྱེད་རང་ཚོས་འགན་འཁྱེར་དགོས་རེད། མ་གཞི་ང་ཚོ་ཕ་མ་དང་འབྲེལ་བ་ཡོད་མ་རེད་ད། རེད་པ་ཡག་པོ། དེ་ཁྱེད་རང་ཚོས་འགན་འཁྱེར་དགོས་རེད་ད་ནི། འོ་ཙི། ཁོ་རང་གཉིས། ཁྱེད་རང་གཉིས་བཀའ་མོལ་དེ་འདྲ་རང་ད་མ་གསུང་ཨོ་གོ། ང་ཚོས་དེ་གང་ཡག་ཡག་བྱས་བྱས་ཁྱེད་རང་ཚོའི་སྤུ་གུ་ཉན་རོགས་བྱེད་ཀྱི་ཡོད་རེད། ཨ་ནི་ཁྱེད་རང་གིས་བཀའ་མོལ་དེ་འདྲས་གསུངས་པ་ཡིན་ན་ང་ཚོ་བོང་གུ་ལངས་པའི་ཡག་བྱུང་མེད་པའི་གཞུག་གུ་བཀོག་པའི་ཡ་ལ་རང་རེད་འདུག་ག་ང་ཚོ་སྤུ་གུ་བོང་གུ་རེད་པས། བྱས་ཙང་། ཨ་ཙི། འདི་འདྲས་ཟེར་གྱི་མེད་པཱ་ལགས། ངས་དེ་དཔེ་བཞག་པ་ཡིན་ལ། ད་ཁྱེད་རང་གཉིས་ཡིན་ནའི་ལྟོས་དང་། མི་ཚོ་ཁྱིམ་ཚང་གཞན་པ་ལ་གཅིག་གཟིགས་གནང་དང་། མི་ཚོ་ལས་ཀ་བྲེལ་བ་ཚ་པོ་ག་ཚོད་ཡོད་ནའི་སྤུ་གུ་ཕར་ཧྲ་ཏག་ཏག་བསྐྱལ། ཚུར་ཧྲ་ཏག་ཏག་བསུས། ནང་དུ་ཡར་སྤུ་གུའི་སྦྱང་ཚན་འདི་གས་བསླབ། ཚ་སོབ་སོབ་བྱས་བསྡད་ཀྱི་འདུག་ཨ། ད་ཁྱེད་རང་གཉིས་ལ་གཅིག་གཟིགས་གནང་དང་། པཱ་རྡོ་རྗེ་ལགས་ཆ་བཞག་སོང་ན་རྟག་པར་རེ་ཞིག་ཞབས་དག་སྐྱོན་ག་རྐྱང་ཕེབས་ཀྱི་རེད་པ། ཨ་མ་ལགས་ཆ་བཞག་སོང་ན་དེ། མ་སྦྱང་གུ་ར་རྩེ་མ་ཚར་བ་བསྡད་ཀྱི་རེད་པ། ཁྱེད་རང་གཉིས་དེ་འདྲས་སེ་བསྡད་བྱས་སྤུ་གུ་ཡ་མ་བྱས་ཙང་ཨ་ནི་སྤུ་གུ་གནས་ཚུལ་དེ་འདྲས་ལྷག་གི་ཡོད་རེད། ཧ་གོ་སོང་ངས། ད་ཁྲིམས་ནང་ལོགས་ཡིན་ནའི་གསལ་ཐག་ཆོད་འཁོད་ཡོད་རེད། ལོ་18་མ་ཟིན་པའི་སྤུ་གུའི་ཕ་མས་ཡིན་ན། ཁྱིམ་ཚང་སློབ་གསོའི་ཤེས་བྱ་སློབ་སྦྱོང་བྱས་ཏེ་ཨ་ནི་སྤུ་གུ་ཡ་ཤེས་དཔལ་དང་འཆམ་མཐུན་ལྡན་པའི་ཁྱིམ་ཚང་ཞིག་འཛུགས་སྐྲུན་བྱེད་དགོས་ཚུལ་འཁོད་ཡོད་རེད། ལགས་ལགས་སེ། ད་ཁྱེད་རང་གཉིས་གསུངས་གནང་དང་། གལ་སྲིད་སྤུ་གུས་མི་གཞན་ལ་ཡང་གནོད་འཚེ་བཏང་བྱས་གནས་ཚུལ་ལྷག་ཡོད་ན། ཨ་ནི་དེ་ཁྱེད་རང་ཚོ་ཁྱིམ་བདག་དང་འབྲེལ་བ་ཡོད་རེད་ད་ལ། ལགས་སེ་ལགས་སེ། ད་ཁྱེད་རང་གཉིས་གསུངས་གནང་དང་། དེ་ཁྱེད་རང་ཚོ་ཁྱིམ་བདག་དང་འབྲེལ་བ་འདུག་མི་འདུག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 ་རྒན་ལགས། རྒན་ལགས་འདུག་འདུག་ཨ་ནི་ང་ཡུན་བུ་ད་ནི་ཀ་བ་འདུག་བྱས་ཙང་། ད་གཞི་ནས་སྤུ་གུ་དྲན་སོས་བྱུང་ངས། སྔོན་ལ་ཁྱེད་རང་གཉིས་སེམས་ཁྲལ་མ་གནང་ཨ། ལགས་སེ། ཁྱེད་རང་གཉིས་སྤུ་གུ་རྒྱབ་ལོགས་བསྡད་ཡོད། ག་བ་ལ། རྒྱབ་ལོགས་བསྡད། ནོར་བུ། ནོར་བུ། མར་ཐོན་ཤོག་ད་དེ། ཨ་ཙི་བུ། ཡ་ཡིན་གནས་ཚུལ་ག་རེ་ལྷག་སོང་ངས། ཡ་ཡིན་གང་བྱས་སོང་། ད་ག་ཕར་ད་བཤད་རྒྱུ་བཤད་སོང་། བྱས་ཙང་། པཱ་ལགས། ཨ་མ་ལགས། ཨོ་ཨོ། དྲང་པོ་རང་ཞུས་པ་ཡིན་ན། ང་མདང་དགོང་སློབ་གྲྭའི་ནང་སླེབས་དུས། ཁྱེད་རང་གཉིས་གཉིད་ཅོག་ལ་བཞུགས་མི་འདུག་ང་གྲོད་ཁོག་ལྟོགས། ཁ་སྐོམ་ནས་ལས་ནང་ལ་ཡ་ཁ་ལག་ཚ་པོ་ཅིག་ཟ་ཡ་ཡོད་མ་རེད། ང་ཟ་ཁང་ནང་དུ་ཕར་ཕྱིན་བྱས་རྐུ་མ་རྐུ་གར་འགྲོ་མེད་འགྲོ་བསམ་གི། ང་ལམ་ཁ་ཟུར་དུ་ཕར་ཕྱིན་བྱས་འཕྲོག་བཅོམ་བྱེད་གར་འགྲོ་མེད་འགྲོ་བསམ་གི། ནམ་རྒྱུན་མི་གཞན་པའི་གི་སྤུ་གུ་སློབ་གྲྭ་དུས་ཕ་མ་གཉིས་ཀས་བསུ་མཁན་ཡོད་རེད། ད་ཡིན་ནའི་ང་སློབ་གྲྭ་དུས་ཁྱེད་རང་གཉིས་ཀས་བསུ་ག་ཕེབས་མྱོང་ཡོད་པས། ཡོད་པས། མེད་པ། ངས་ཁྱིམ་ཚང་འཆམ་མཐུན་ཡོད་པའི་སྤུ་གུ་དེ་ཚོ་མཐོང་དུས་སེམས་ལ་ཡིད་སྨོན་སྐྱེ་གི། ཡང་ཁོང་ཁྲོ་ཟ་གི། ངས་ཁོང་ཚོའི་སྤུ་གུ་ཁུག་ཀྱོག་ལྟ་བུ་ཁྲིད་བྱས་གཏོར་སྙིང་འདོད་གི། དེ་འདྲ་མ་བྱེད་ཨ་བུ་ཨ་མས། ངས་ཁོང་ཚོའི་ཕ་མས་མོ་ཊ་ཡག་པོ་བཏང་མཐོང་དུས་བརྡབ་ཚོགས་ཁྱེར་བྱས་བཅག་སྙིང་འདོད་གི། བུ་དེ་འདྲ་མ་བྱེད་ལ། དོ་གང་ཁྲིམས་ནས་འགན་སྐྱོང་པ་གང་ངོ་། དེ་འདྲ་མ་བྱེད་ཨ་མས། ཀུ་ཅི་ཀུ་ཅི། ད་བྱས་ན་ཁྱེད་རང་གཉིས་འཆམ་པོ་བྱས་བཞུགས་ན་ཡོང་གི་འདུག་གས། ཡོང་གི་ཡོང་གི། པ་ད་ཨ་མས་འཆམ་པོ་ཡག་པོ་བྱས་བསྡད་ཆོག་ཨ་མས། ཁྱེད་རང་གཉིས་མུ་མཐུད་བྱས་འདུག་བཞུགས་པ་ཡིན་ན། ཉི་མ་གཅིག་ངའི་སེམས་ནང་བསམ་པ་དེ་གས་དངོས་གནས་ལག་བསྟར་བསྟན་གི། དེ་འདྲ་ཁྱོན་ནས་མ་བྱེད། པ་ད་ཨ་མས་མི་ཚེ་ཧྲ་ཏག་ཏག་ཅིག་སྐྱེལ་འོང་ངོ་། རྒྱ་རེ་ད་དེ་འདྲ་ཁྱོན་ཁྱིམ་ནས་བྱས་མ་ཡོང་ངོ་པ་དེ། ཀུ་ཅི་ཀུ་ཅི་དེ་འདྲ་མ་བྱེད་ཨ་མས། ཀུ་ཅི་ཀུ་ཅི། དངོས་གནས་རེད་པས་ལ། དངོས་གནས་ཡིན། དངོས་གནས་རེད་པས་ལ། དངོས་གནས་ཡིན། དངོས་གནས་རེད་པས་ལ། དངོས་གནས་ཡིན། ཨ་ཙི་རྒན་ལགས་དངོས་གནས་ཡིན་ས། བུ་རང་གིས་ཡག་པོ་ཞེ་པོ་འཁྲབ་གནང་སོང་ང་། ལགས་སེ་ལགས་སེ་རྒན་ལགས། པ་རྡོ་རྗེ་ལགས། ཨ་མ་བདེ་སྐྱིད་ལགས། ཁྱེད་རང་གཉིས་ལ་དྲང་པོ་ཞུས་པ་ཡིན་ན། བུ་ནོར་བུ་གནས་ཚུལ་གས་གས་ལྷག་ཡོད་མ་རེད་ད་ལ། ལགས། དེ། བུ་ནོར་བུའི་སེམས་ནད་དེ་གས་ངས་རྩོམ་ཐུང་ཐོག་ནས་མཐོང་བྱུང་། བྱས་ཙང་ངས་ཁྱེད་གཉིས་ལ་ཁ་པར་བརྒྱབ། དེ་སྐད་བཏང་བྱས་ཞེད་སྣང་ལས་ཙི་བསྐུལ་བ་ཡིན་ད་ལ། རྒན་ལགས་ནི་ང་ཞེ་པོ་ཅིག་ཞེད་བྱུང་། བྱས་ཙང་རྒན་ལགས་ང་ནི་ཞེ་པོ་ཅིག་ཞེད་མ་བྱུང་། ལགས། ཞེ་པོ་ཅིག་ཞེད་བྱུང་། ཞེད་བྱུང་། ཁོ་རང་གཉིས། ད་དེ་ཞེད་སྣང་ཆེ་དགོས་གལ་གལ་ཡོད་མ་རེད་ད་ལ། ལགས་སོ་ལགས་སོ་ཡིན་ལ། གལ་སྲིད་དེ་བུ་ནོར་བུའི་སེམས་ནང་བསམ་པ་དེ་གས་དངོས་སུ་ལག་བསྟར་བསྟར་བྱས་གནས་ཚུལ་དེ་འདྲས་ཅིག་ལྷག་པ་ཡིན་ན། ཨ་ནི་ཁྱེད་རང་གཉིས་ག་འདྲས་བྱེད་ངེས་ཡིན་པ། བྱས་ཙང་ཨ་ནི་དཔེ་གསར་རེད། ཉིན་གཅིག་ཟེར་དུས་ཙམ་པ་ཁྲིམས་ཀྱི་གཉའ་ཤིང་དེ་ཁྱེད་རང་གཉིས་ཀྱི་མགོ་ཐོག་དེ། ཙང་ཟེར་གཅིག་ཕོག་དུས་ཙམ་པ། ཞེད་སྣང་མ་དགོས་ཁྲག་གི་མིག་ཆུ་བཏང་ནས་ཚར་ཚར་བ་རེད་ད་ལ། རེད་རེད་རེད་རྒན་ལགས། རེད་ལ། དེ། རྟ་ཁ་གཡང་ས་ནས་བཅུས་ན་བཅུས་རིན་འདུག་ཨ། འདུག་འདུག་འདུག་ལ། ད་ཡིན་ནའི་རྟ་ཕོ་གཡང་ནས་མཆོང་ཚར་ན་ག་རེ་བྱེད་ཀྱི་རེད། ཤི་གི་རེད། ད་ག་རང་རེད་ད་ལ། ད་ཁྱེད་རང་གཉིས་ཡིན་ནའི་སེམས་ཁྲལ་མ་གནང་ཨ། ལགས་སོ་ལགས་སོ། ཁྱེད་རང་གཉིས་ཀྱི་སྤུ་གུ་དེ་དེ་མ་ཐག་མ་རེད། ལགས་སོ། གནས་ཚུལ་ག་གེ་ལྷག་ཡོད་མ་རེད། ལགས་སོ་ལགས་སོ། དེ་ལས་ཁྱེད་རང་གཉིས་མར་ནང་ལ་ལོག་ཕེབས། ལགས་སོ། འཆམ་པོ་བྱས་བཞུགས། ལགས་སོ། རྟག་པར་རེ་ཞིག་རྒྱག་རེས་རྐྱང་རྒྱག་གི་མ་བསྡད་པ་བྱས། ལགས་སོ་ལགས་སོ། དེ་སྤུ་གུ་ལ་སྙིང་རྗེ་གི་མི་འདུག་གས། ད་བཟའ་ཚང་ཟེར་མཁན་དེ་འདུག་སེ་རེད། སྐབས་རེ་འཆམ་པ་ཡོང་གི་རེད། སྐབས་རེ་མ་འཆམ་པ་ཡོང་གི་རེད། རེད། ལྷ་སྐུ་བྲིས་བཞག་པ་ནང་བཞིན་དེ་འདྲ་ག་པར་ཡོང་གི་རེད་རེད་བ། རེད་རེད་ལ། གཙོ་བོ་དེ་ཁྱེད་རང་གཉིས་ཀྱིས་གཅིག་གིས་གཅིག་ལ་ཡིད་ཆེས་དེ་མང་ཙམ་བྱས། འོ་འདུག་སེ། གཅིག་གིས་གཅིག་ལ་བསམ་ཤེས་དེ་མང་ཙམ་བྱས། ལགས་སོ། འོ་འདུག་སེ། འོ་འདུག་སེ་ཚ་སོབ་སོབ་བྱས་བཞུགས་པ་ཡིན་ན་ཨ་ནི་ཁྱིམ་ཚང་དེ་གཞི་ནས་བདེ་སྐྱིད་ལྡན་པ་ཅིག་ཡོང་གི་རེད་བ་རེད་བ། རེད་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 རྒན་ལགས། སྤུ་གུ་ལུས་ཁམས་བདེ་ཐང་དང་སེམས་ཁམས་བདེ་ཐང་ངང་འཚར་ལོངས་ཡོང་ཡ་དེ་གལ་ཆེ་ནང་གི་གལ་ཆེ་རེད་ད་ལ། ལགས་སོ་ལགས་སོ། རེད་རེད་རེད་རྒན་ལགས། རྒན་ལགས་ད་ཡིན་ན་རྒན་ལགས་ཁྱེད་རང་གསུངས་པ་ངས་ཆ་ཚང་ལ་ཧ་གོ་སོང་། ཨོ་ལ། ཉི་མ་དེ་རིང་ནས་བྱས་ངས་མི་རྙིང་པ་བསམ་བློ་གསར་པ་ཞིག་འཁྱེར་བྱས་ཚད་དང་ལྡན་པའི་ཨ་མ་ཡག་པོ་ཞིག་ཡིན་བུ། ལགས་སོ་ལགས་སོ་ཨ་མ་ལགས། ཉི་མ་དེ་རིང་ནས་ངས་མི་རྙིང་པ་སྟོད་ཐུང་གསར་པ་ཅིག་གོན་བྱས། ལ། མ་རེད། སྟོད་ཐུང་གསར་པ་མི་རྙིང་པ། ལ། ཨ་རག་རྙིང་པ་བོ་དོ་བོ་དོ་ཨ་རག་བོ་དོ་མ། ཨ་ཙི་ད་ཚད་དང་ལྡན་པའི་པ་ཕ་ཡག་པོ་ཞེ་པོ་ཅིག་བྱས་ཡིན། རེད་རེད་རེད། དངོས་གནས་རེད་པས་ལགས་པཱ་ལགས་ཨ་མ་ལགས། དངོས་གནས་ཡིན་དངོས་གནས་ཡིན། ད་བྱས་ན་ང་རས་ཉི་མ་དེ་རིང་ནས་ཕར་སློབ་སྦྱོང་འདི་ཧུར་ཐག་འབད་ཐག་བྱེད་ཀྱི་ཡིན་ད། ཨོ་དེ་ཐང་ཐང་ཐང་པ་ཕ་ཡིད་ཆེས་ཡོད། ལགས་སོ་ལགས་སོ། ད་དངོས་གནས་ཡིན། དེ་རིང་ཡིན་ན་ཡག་པོ་ཞེ་པོ་བྱུང་སོང་ང་ལ། པཱ་ལགས་ཨ་མ་ལགས། ལགས་ལགས། ད་ཁྱེད་རང་ཚོ་ཚང་ལོག་ཕེབས་ཤིག་ང་ད་དུང་ལས་ཀ་གཞན་པ་བྱེད་ག་འགྲོ་གི་ཡོད། ལགས་སོ་ལགས་སོ། ཐུགས་རྗེ་གནང་ཐུགས་རྗེ་གནང་། ཐུགས་རྗེ་གནང་པཱ་ལགས། ཞུ་དན་འཇགས་གོ། ལགས་ལགས་ལགས། ལགས་སོ། ད་འགྲོ་འགྲོ་པ་དེ་ལམ་གཏོང་ཡ། པཱ་ལགས། དེ་སུ་རེད། ཨོ་དེ་ཨོ་དེ། ང་། འདི་ཨམ་དང་ང་ཡོང་རྩོམ་ཐུང་ཡིན་ལེ། རྩོམ་ཐུང་ལ། རེད་རེད་རེད། རྩོམ་ཐུང་ད་ག་སེ་དེ་འདྲ་ཡིན་ད་ག་སེ་དེ་འདྲ་ཡིན། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་གནང་རྒན་ལགས། ད་ཁྱེད་རང་ཚོ་མི་མང་ཆེད་དུ་ཕྱག་ལས་གནང་ཡ་རང་པ་སྐུ་ལས་ཁག་སོང་ལེ། ཐུགས་རྗེ་གནང་། ཁྱེད་རང་ཚོས་གདེང་འཇོག་དེ་འདྲས་གནང་པ་སྙིང་དབུས་ནས་ཐུགས་རྗེ་གནང་ཞུ་གི་ཡིན་ད་ལ། རེད་བ་རྒན་ལགས། ཨ་ལས་འོ་རེད། པཱ་ལགས་ཨ་མ་ལགས། གཞུག་གུ་ནས་ཁྱེད་རང་གཉིས་ལས་ཀ་བྲེལ་བ་ཚ་པོ་ཡོད་དུས། སྤུ་གུ་ཁ་ཐུག་དེ་ང་ཚོ་སྐྱོར་ག་ཕེབས་གནང་ཤོག་ཨ་ལ། ལགས་སོ་ལགས་སོ། ང་ཚོའི་སྣང་དག་མ་ཡོང་། ལགས་སོ་ལགས་སོ། ད་ཡིན་ནའི་ལས་ཤོ་སྦག་རྒྱག་ག་དང་ཆང་རག་བཏུང་ག་འགྲོ་དུས་ཡང་དེ་ཚུར་སྐྱོར་ག་མ་ཕེབས་ལ། ལགས་སོ་ལགས་སོ། ད་ཕེབས་གནང་ཤོག་ལགས་སོ། ལག་གཏོང་ལག་གཏོང་། ཨ་མ་ལག་གཏོང་། ལགས་ཕེབས་གནང་གོ་ལ། ད་འགྲོ་འགྲོ། ཨ་ཙི། ནོར་བུ། རང་གི་པི་གུ་ལས་ཤག་ནོར་བུ།